ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ད་ལྟ་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ལ་ཡང་ཡོད། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ལོ་ཤས་ནས་འགོ་བཙུགས་བྱས་ལོ་ལྟར་རེ་བཞིན་ཨ་རི་དང་ཁེ་ན་ཌ། ད་ག་ནང་བཞིན་དབྱིན་ཡུལ་དང་སུད་སི་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་འཚར་ལོངས་བྱུང་བྱས་ད་ལྟ་ས་གནས་སོ་སོའི་མཐོ་སློབ་ནང་ལོགས་ལ་ཡང་སློབ་སྦྱོང་གནང་བཞིན་པ། ད་ག་ནང་བཞིན་སློབ་སྦྱོང་གནང་ཟིན་པའི་སློབ་མ་ཁག་ཅིག་ལ་ཡང་དབྱར་ཁའི་སློབ་དུས་བྱས་བྱས་བོད་ཀྱི་སྐད་ཡིག་རིག་གནས་ཐོག་ལ་ཡང་སློབ་སྦྱོང་ཆེད་དུ་གནང་བསྡད་ཀྱི་ཡོད་རེད། འདི་ལོ་སློབ་དུས་སྐབས་ལྔ་པ་དེ་མཇུག་སྒྲིལ་ལ་ཉེ་བའི་དུས་སྐབས་དང་བསྟུན་བྱས་འདི་ག་རླུང་འཕྲིན་ཁང་ནས་སློབ་མ་ཁག་ཅིག་དང་ལྷག་པར་དུ་དེ་སྔ་དང་མ་འདྲ་བ་སློབ་དུས་འདིའི་ཐོག་ལ་ཡང་བཅར་བའི་ཅིག་སློབ་ཕྲུག་ནང་བཞིན་བྱས་བྱས་ནས་མཉམ་ཞུགས་གནང་བའི་གི་ཕ་མ་གཉིས་བཅས་དང་ལྷན་དུ་རང་ཉིད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡང་ཕྱིར་ལོག་བྱས་པའི་མྱོང་བ་ཞེས་པའི་བརྗོད་གཞི་གཙོ་བཟུང་ཐོག་ནས་གླེང་མོལ་ཁག་ཅིག་ཞུ་གི་ཡིན། རྣམ་པ་ལྷན་རྒྱས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། དང་ཐོག་དེ་ལ་ངས་འདི་ཅིག་རྣམ་པ་ཚོ་སོ་སོ་ས་གནས་ག་ནས་ཡིན་མིན། ཨ་ནི་སོ་སོའི་མཚན་དང་སྦྲགས་བྱས་ནས་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་ཞུ་གི་ཡིན། Hi, my name is Dechen Dolker. I'm from England. I was born in England. བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཀུན་དགའ་ཡིན། ང་ལོ་15་ཡིན། ཨ་ནི་ང་ཨ་རིའི་མི་ནི་སོ་ཊ་ལ་བསྡད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བརྩོན་འགྲུས་ཡིན། ང་སྐྱེས་ས་དེ་ཨུ་ཊི་ཏ་མིལ་ནཱ་ཌུ་རྒྱ་གར་རང་ལ་ཡིན། ཁེ་ན་ཌ་ལ་བསྡད་ནས་ལོ་10་འགྲོ་བ་རེད། ཨ་ནི་ང་Bachelors of Science Psychology ལ་གྷ་རེ་ཇུ་ཨེཊ་བྱས་ས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཨ་རི་ཡ་ཟེར་གྱི་ཡོད། ང་ཛུ་རིག་སུད་སི་ལ་བསྡད་ཀྱི་ཡོད། ཨ་ནི་ད་ལྟ་མཐོ་རིམ་སློབ་གྲྭ་ལ་ཁྲིམས་སྦྱང་གི་ཡོད། BA ཚར་ནས་མ་སི་ཊར་ལོ་གཉིས་པ་འགོ་ཚུགས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འཛོམས་སྐྱིད་རེད། ཨ་ནི་ང་སྐྱེས་ས་རྒྱ་གར་ལ་རེད། ཡིན་ནའི་ངའི་ད་ལྟ་བསྡད་ས་ནི་པོར་ལེན་ཨོ་རི་གོན་རེད། བཀྲ་ཤིས་བདེ་ལེགས། ངའི་མིང་ཀུན་སྐྱིད་བ་ཤིང་ཡིན། ཨ་ནི་ང་DC་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བསམ་གྲུབ་ཡིན། ང་ནིའུ་ཡོག་ནས་སླེབས་ཡོད། ལོ་18་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་མཚོ་མོ་ཞུ་གི་ཡོད། ཨ་ནི་ང་རང་ས་གནས་མི་ནི་སོ་ཊ་ནས་ཡིན། ཨ་ནི་སྐྱེས་ས་དེ་ངའི་མ་བལ་ཡུལ་ནས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་དོན་གྲུབ་རྡོ་རྗེ་ཡིན། ང་སྐྱེས་ས་དེ་བལ་ཡུལ་ཇ་ཝ་ལ་ཁེལ་ནས་ཡིན། ཨ་ནི་ད་ལྟ་ང་བསྡད་ས་མི་ནི་སོ་ཊ་ལ། ལགས་སོ། ད་ལྟ་རྣམ་པ་ཚོའི་ནང་ལོགས་ལ་ཡ་ཅིག་དབྱིན་ཡུལ་ལ་ཡ་འཚར་ལོངས་བྱུང་རྒྱུ་འདུག་ཅིག་ཁ་ཅིག་ཕྱི་རྒྱལ་རང་ལ་ཡ་འདུག་སྐྱེ་འཚར་བྱུང་རྒྱུ་རེད་ཤག་རེད་བ། ཁ་ཅིག་རྒྱ་གར་ནང་ལོགས་ལ་ཐོག་མ་སྐྱེས། དེ་ནས་ཕྱིས་སུ་ཕར་གཞིས་སྤོས་གནང་རྒྱུ་དེ་འདྲ་ཆགས་བསྡད་ཀྱི་འདུག་ད་སྤྱིར་བཏང་ནས་རྣམ་པ་ཚོ་ད་རེས་ཚང་མ་ནུབ་ཕྱོགས་ནས་ཚུར་ཤར་རྒྱ་གར་ལུང་པའི་ནང་ལོགས་ལ་ཡོད་པའི་ང་རང་ཚོའི་གི་ཅིག་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་སོ་སོའི་མི་རིགས་ཀྱི་སྐད་ཡིག་རེད། རིག་གནས་རིག་གཞུང་དེ་ཚོ་ཅིག་གལ་ཆེན་པོ་འདྲ་བོ་ཅིག་མཐོང་བྱས་ད་ཅིག་སློབ་སྦྱོང་ཞིག་གནང་ག་ཕེབས་རོགས། ཅིག་རྣམ་པ་ཚོས་ཐོག་མར་ཕེབས་དུས་ཙམ་ལ་ཡ་ཅིག་དེ་ལ་ཡ་ཕེབས་དགོས་ཡ་གི་གནད་འགག་ག་འདྲས་ཅིག་གི་ཐོག་ནས་དེ་ལ་ཕེབས་པས། ང་དེ་བོད་ཡིག་སྦྱང་ཡ་ཡོང་ཡིན། ཅིག་བོད་ཡིག་དང་ནང་ཆོས་སྐོར་ཡར་རྒྱས་འགྲོ་ཡ་ཡོང་ཡིན། ང་ད་ལོ་ང་ཀོ་ལེཇ་འགྲོ་ཡ་འོང་བྱས་ནས་ད་last year ངའི་ཀ་ཟིན་དེ་སླེབས་ཡོད་རེད། ཨ་ནི་ཡག་པོ་བྱུང་སོང་། ཨ་ནི་སྐད་དཔེ་ཡག་པོ་བྱུང་ནས་ད་ང་མཉམ་དུ་ཡོད་ན་ཁྱད་ཡོད་མ་རེད། ཨ་ནི་སྤོ་བོ་ལགས་ད་རེས་རྒྱ་གར་ལ་ཡོད་རེད། ལོ་11་འགྲོ་ར་སྤོ་བོ་ཐུག་ནས། ཨ་ནི་འོང་བྱས་ནས་ད་རྒྱ་གར་གཉིས་ཆ་two birds one stone, you know. ཨ་ནི་མོ་ཊི་ཝེ་ཤན་ལ་སླེབས་ཡོད། ཨ་ནི་བོད་ཡིག་ཡག་པོ་ཆགས་སོང་། ཡ་བོད་སྐད་སྐད་ཆ་བཤད་ཡག་ཆགས་སོང་། བུ་དྷི་ཛམ་དང་མེ་ཌི་ཊེ་ཤན་ཡག་ཆགས་སོང་མཉམ་དུ། ངའི་དམིགས་ཡུལ་འདི་རེད། ང་བོད་སྐད་དང་བོད་ཀློག་ཡ་འདི་དཔེ་ང་ད་ཡར་རྒྱས་ཆགས་ངེས་དཔེ་འགྲོ་སྐད་ཆ་ན་ང་ཕར་ཨ་རི་བསྡད་དུས་ནི་ང་མཚམས་མཚམས་ད་ག་རེ་ཟ་བོད་སྐད་བཤད་དུས་ང་ད་ཚིག་ཁ་ཤས་ཡག་པོ་ཧ་མ་གོ། མཚམས་མཚམས་དྲན་པ་བརྗེད། ཨ་ནི་ཕ་མ་དང་སྤུན་ཀྱག་མཉམ་པོ་མཚམས་མཚམས་སྐད་ཆ་བཤད་དུས་ད་དཀའ་ལས་ཁག་པོ་འདུག་བྱས་ཙང་ངས་དེ་ལས་ནང་ཆོས་སྦྱང་། ཨ་ནི་བོད་སྐད་དང་ཀློག་ཡ་དེ་ཡག་པོ་ཞིག་སྦྱང་། ཨ་ནི་ང་ཕར་འགྲོ་དུས་ངའི་བསམ་པ་ད་ང་ག་རེ་ཟ་ན་ད་མཐོ་སློབ་ལ་འགྲོ་དུས་དང་ཨ་ནི་ང་ནང་མི་མཉམ་པོ་དེ་ད་ང་བོད་པ་མིན་ན་ཞིག་ད་དེ་མང་བ་འགྲོ་ཚོར་བ་བྱས་བྱས། ང་ད་སའི་ཁོ་ལོ་ཇི་ལ་ཐོན་ཚར་བ་ཡིན། ཨ་ནི་ང་ནང་ཆོས་ལ་དབྱིངས་ལས་སོ། ཨ་ནི་ང་ཞིག་ཡུ་ནི་ཝར་སི་ཊི་ལ་ནང་ཆོས་སྐོར་ལ་ཀོར་སི་ཁ་ཤས་ལེན་ཡིན། མང་ཆེ་ཚང་མ་དབྱིན་ཇི་སློབ་མཁན་དེ་འདྲ་རེད། ཨ་ནི་ང་དམིགས་བསལ་དེ་ལ་སླེབས་ནས་བོད་པ་ཞིག་བོད་པ་དེ་གི་བོད་པ་ནི་བོད་པ་ནང་ཆོས་སྦྱང་ཡས་ནང་ལོགས་ནས་ལེན་ཡིན་ར། འོ་འདི་ཆེད་དུ་དམིགས་བསལ་ལེན། ཨ་ནི་སོ་སོ་ལའིཀ་བོད་སྐད་ཏོག་ཙམ་སྦྱང་ཐུབ་ཀྱི་ཡོད་རྩོམ་གྱི་འདྲ་བོ། But then བྲིས་ཡ་དང་ཀློག་ཡ་དེ་འདྲ་ཡག་པོ་ཤེས་ཀྱི་མེད། སོ་འོ་འདི་ཀློག་ཡ་ཆེད་དུ་ལེན་ཡིན། ཨ་ནི་དམིགས་བསལ་ནང་ཆོས་སྦྱང་ཡ་ལ་ཡིན་གཅིག་མིན་གཅིག་བོད་སྐད་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འོ་ཞིག་སྦྱང་ཡ་ལེན། བྱས་ན་ཁྱེད་རང་ཡིན་པ་ཡིན་ན་ཅིག་རྒྱ་གར་ནས་ཕར་ཕེབས་ཀྱི་ཡོད་རེད་དོ། དེ་སྔ་རྒྱ་གར་ནང་ལོགས་ལ་བཞུགས་པའི་སྐབས་ལ་སློབ་གྲྭ་དེ་འདྲའི་འགྲོ་མྱོང་ཡོད། རྒྱ་གར་ལ་ཡོད་དུས་ང་ཧའི་སི་ཀུལ་ཚང་མ་དེ་ལ་རང་ཐོན་ཚར་རེད། པ་ང་རྒྱ་གར་སློབ་གྲྭ་འགྲོ་རེད། འོ་ཞིག་ནས་འོ་ཞིག་ང་བོད་སྐད་ཡི་གེ་བྲིས་ཡ་དེ་ཚོ་ཤེས་ཀྱི་མེད། ནང་ལ་བོད་སྐད་སྦྱང་ནས་མ་ཤེས། འོ་འདི་མ་ཤེས། བདེ་ཆེན་ལགས་ཡིན་པ་ཡིན་ན་ཨིང་ལན་འགྲོ། ད་ལྟ་ཁྱེད་རང་ངོ་སྤྲོད་གནང་དུས་ཨིན་ཇི་སྐད་སྐྱོན་གནང་སོང་། ཅིག་ཕ་གིའི་ས་གནས་ལ་ཡ་ཁྱེད་རང་ནམ་རྒྱུན་ཅིག་བོད་ཀྱི་ད་ལྟ་ང་རང་ཚོའི་སྐད་ཡིག་དེ་འདྲའི་བེད་སྤྱོད་བྱེད་ཀྱི་ཡོད། ཁྱེད་རང་གི་ཕ་མ་ཚོས་བོད་སྐད་སྐྱོན་གནང་གི་མ་རེད་པས་ནང་ལ། Yeah, my parents do speak Tibetan, but because I went to boarding school in England, it was difficult to study Tibetan while studying all my other subjects. So my parents eventually told me that I don't have to learn Tibetan until later in life, and that's why I came to the program, so that I can just focus on Tibetan. ལགས། ད་ལྟ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཅིག་ས་གནས་ལ་ཡ་ཁོ་རང་ཚོའི་ད་ཅིག་ཁོར་ཡུག་གི་གནས་སྟངས་དང་དེ་འདྲའི་ཐོག་ནས་བོད་སྐད་དེ་ཙམ་སྐྱོན་གྱི་མེད་གསུང་གི་འདུག་ཅིག་རྣམ་པ་ཚོའི་ས་གནས་རང་ལ་ཡིན་པ་ཡིན་ན་ད་ཁྱེད་རང་ཡིན་པ་ཡིན་ན་ནིའུ་ཡོག་རེད། ཅིག་ཌི་སི་ནས་རེད། ད་ག་རང་བཞིན་ཁྱེད་རང་སུད་སི་ནས་རེད། ཁེ་ན་ཌ་ནས་རེད། ས་ཆ་མ་འདྲ་མ་འདྲ་མ་འདྲ་ཆགས་བསྡད་ཀྱི་འདུག་ཁྱེད་རང་ཚོ་ཕ་གི་ལ་ཡ་ས་གནས་ལ་རྒྱུན་དུ་ནས་ཅིག་བོད་ཀྱི་སྐད་ཡིག་དང་དེ་འདྲའི་ཐོག་ལ་ཁོར་ཡུག་འདྲ་བོ་ཅིག་ག་འདྲས་ཡོད་རེད། ང་ཚོའི་ཁོར་ཡུག་དེ་ཡ་ང་ཚོའི་བོད་མི་ཞེ་དྲག་ཡོད་མ་རེད། ང་ཚོའི་སྤྱི་ཚོགས་ནང་ལ་བོད་པ་ཕལ་ཆེར་350་ཙམ་རེད། ཡིན་ནའི་གཟའ་ཉི་མ་རྟག་པར་ང་ཚོའི་བོད་ཡིག་སློབ་གྲྭ་འཛིན་གྲྭ་ཡོད་རེད། ཨ་ནི་ཁོ་ཚོས་བོད་ཡིག་དང་དེའི་སྒང་ག་སློབ་ཡག་པོ་ཅིག་སློབ་ཀྱི་རེད། ཁྱེད་རང་ཚོ་ནིའུ་ཡོག་ལ་ཡིན་པ་ཡིན་ན་བོད་པ་ག་ལ་ཙམ་ཡོད་རེད། གང་དེར། རྒྱུན་དུ་ཅིག་གྲོགས་པོ་གྲོགས་མོ་ཐུག་བྱེད་དུས་ཙམ་ལ། ངའི་གྲོགས་པོ་མང་ཆེ་འདུག་གྲོགས་པོ་ཆེན་མོ་མང་ཆེ་བོད་པ་རེད། མང་ཆེ་ངའི་གུ་རུབ་ཆུང་པོ་ཅིག་ཡོད་རེད། ང་ཚོ་བོད་པ་ང་ཚོ་རེད། ཕ་མ་རེད། གྲོགས་མོ་གྲོགས་མོ་ར། ཨ་ནི་གྲོགས་པོ་ང་ཚོ་སྤུ་གུ་སྐྱེ་དུས་ང་ཚོ་སྐྱེ་ལོ་གཅིག་པ་ར། ཨ་ནི་གྲོགས་པོ་གྲོགས་པོ་ཆགས་ཡོད་རེད། སོ་འོན་ཅི་ནས་ད་ང་བོད་ཡིག་སྐད་ཆ་བཤད་དེ་ཁག་པོ་མི་འདུག་ད། ཨ་ནི་བོད་ཡིག་སློབ་གྲྭ་ཡོད་རེད། ཨ་ནི་སྐྱིད་པོ་ཡོད་རེད། ད་མང་ཆེ་ད་ང་བོད་ཡིག་སྦྱང་འཁྲབ་པ་དགའ་གི་ཡོད། ཁྱེད་རང་ཅིག་གསུངས་དང་། ད་ལྟ་སུད་སི་ནང་ལོགས་ལ་ཡིན་པ་ཡིན་ན་ང་རང་ཚོ་ཅིག་ཕྱི་རྒྱལ་ཁག་ནང་ལོགས་ལ་ད་ཅིག་བོད་པ་མང་ང་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཕ་གི་ལ་ཡང་ཅིག་ཁོར་ཡུག་གནས་སྟངས་འདྲ་བོ་ཅིག་ག་འདྲ་ཡོད་རེད། ང་ད་བོད་ཡིག་རྒྱག་ཡ་ད་ཕ་མ་རྣམས་ལ་བོད་ཡིག་རྒྱག་གི་ར། ཅོ་ཅོ་རྣམས་ལ་བོད་ཡིག་རྒྱག་གི་ར། ཡིན་ནའི་དེ་མ་གཞི་གཞན་མི་ངའི་རོགས་པ་མང་ཆེ་ཕྱི་རྒྱལ་ར། དེའི་ཕྱིར་ནས་བོད་ཡིག་རྒྱག་གོ་སྐབས་དེ་འདུག་གོ་ཟེར་བ་མ་རེད། ང་ཚོ་ངའི་བསམ་པ་ཡག་པོ་དཔེ་ཡོད་རེད། ཁ་ཅིག་ང་ཚོ་བོད་ཡིག་འཛིན་གྲྭ་དེ་ཡོད་རེད། གཟའ་ཉི་མ་རྟག་པར་ཡོད་རེད། ཨ་ནི་ང་ཚོ་ཁ་ས་གཞས་འཁྲབ་པ་དང་ད་ཀུན་སྐྱིད་ལ་དང་ཚང་མ་དཔེ་གཅིག་པ་ཡོད་རེད། ང་ཚོ་ད་ངེད་ཀྱི་ལོ་གཅིག་པ་གཅིག་ཡང་མང་པོ་ཡོད་རེད། ཨ་ནི་ཕར་ཚུར་ཐུག་དུས་ད་བོད་སྐད་འདྲ་བོ་རྒྱག་ད་ཏིས་ཊྲའི་བྱེད་ཡོད། ཨ་ནི་ཕ་མ་དང་སྤུན་ཀྱག་དང་ཨ་ནི་ཁོང་ཚོ་ཅིག་ད་ཁོང་ངའི་གྲོགས་པོ་གྲོགས་མོ་ཕ་མ་མཉམ་པོ་བོད་སྐད་རྒྱག་གི་ཡོད། ལགས། ད་ལྟ་ཕ་མ་དང་འཕྲོས་བྱས་ངས་རྣམ་པ་གཉིས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་དེ་སྔ་དང་མ་འདྲ་བ་ད་ལོ་ཡིན་པ་ཡིན་ན་ས་རཱ་གི་ད་ལྟ་དབྱར་དུས་ཀྱི་འཛིན་གྲྭ་འདིའི་ཐོག་ལ་ཡ་ཅིག་སློབ་ཕྲུག་གཅིག་པུ་མ་རེད་ཤག་ཕ་མ་གཉིས་ཕེབས་ཤག་རོ། རྣམ་པ་གཉིས་སློབ་ཕྲུག་ནང་བཞིན་བྱས་བྱས་ནས་འཛིན་གྲྭ་ནང་ཞུགས་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་ན། ད་ང་ཚོ་གཉིས་ད་ལྟ་གུང་སེང་རེད་འདུག་ལ། སྤུ་གུ་གཉིས་ཆ་གུང་སེང་བྱས། ཨ་ནི་འདི་དང་སྟབས་བསྟུན་ནས་ཨ་ནི་ང་རང་གཉིས་དགོངས་པ་ཞུས་ལས་ཀ་ནས། ཨ་ནི་དེ་ལ་ནང་ཆོས་དང་འདི་ཚོ་དེ་ལ་དཔེ་ཡག་པོ་བསླབ་འདུག་ཨ་ནི་འདི་གོ་སོང་ངས་མ་ང་རང་གིས། ཨ་ནི་འདི་བྱས་ནས་ཨ་ནི་དེ་ལ་ང་ཚོ་གི་མཉམ་ཞུགས་བྱས་པ་ཡིན་ལ། ཨ་ནི་ད་དེ་གཙོ་བོ་འདི་ད་ཁོ་རང་ཚོ་ཕར་ལ་བསྡད་དུས་མང་ཆེ་བ་ཕྱི་རྒྱལ་མཉམ་པོ་འདུག་གོ་ར་ལ། མང་ཆེ་ཕྱི་རྒྱལ་སློབ་ཕྲུག་དང་མཉམ་པོ་འགྲོ་དུས་ཙམ་པ་ཨ་ནི་ཞེ་དྲག་ཞེ་དྲག་ནང་ལ་ང་ཚོ་ཚང་མ་ད་བྲེལ་བ་གི་དེ་ག་ཟིག་གི་བསླབ་ཐུབ་ཡས་མི་འདུག་ཨ་ནི་འདི་ཕྱི་ནས་ཡང་དེ་ལ་གལ་སྲིད་སླེབས་ན་ཡང་ཏིས་མང་ང་གོ་རྟོགས་སྤེལ་གི་ར་ལ། འདི་གི་ང་ཚོ་གཉིས་ཆ་ཡོང་བས། པཱ་ལགས། ད་ང་ཚོ་དུས་རྒྱུན་དུ་ཨ་ནི་པ་ཕྱི་རྒྱལ་ལ་ཡིན་ན་ད་སྤུ་གུ་མཉམ་དུ་ཞེ་དྲག་ཤི་བའི་གི་དུས་ཚོད་རག་མི་འདུག་ད་ཤི་དགོང་དག་སྤུ་གུ་འཛུལ་འདུག་ག་ད་ཉིན་གུང་སློབ་གྲྭ་ཕྱིན། དགོང་དག་ང་ཚོ་ནང་ལ་སླེབས། ཨ་ནི་ཐང་འགྲོ་ཆས་བྱས་ནས་ཞེ་དྲག་ཤི་བའི་དུས་ཚོད་རག་མི་འདུག་ད་དེ་གཅིག་བྱས། འདིར་ཡོང་བའི་རྒྱུ་མཚན་ལྟེ་བ་དེ་ནི་ད་བསྡད་བསྡད་པ་ནི་སྤུ་གུ་མཉམ་དུ་བོད་ཡིག་དང་ད་ནང་ཆོས་དང་འདི་ཚོ་ད་རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་གསུང་གི་འདུག་ད་བོད་ཡིག་སྦྱང་དགོས་རེད། ནང་སོ་སོའི་ནང་པའི་གི་ཆོས་དེ་ཡིན་གཅིག་མིན་གཅིག་གོ་རྟོགས་དེ་དཔེ་གལ་ཆེན་པོ་ཞིག་རེད། དུས་རྒྱུན་དུ་གསུང་བ་ནང་བཞིན་ད་ང་ཚོས་ཀྱི་ང་ཚོ་ངས་མཉམ་དུ་སླེབས་ཞུ་དུས་ཨ་ནི་ཁོང་ཚོ་ལ་སེམས་ཤུགས་འདྲ་བོ་ཅིག་སྤར་ཡ་བྱེད་དུས་ཨ་ནི་ང་རང་ཚོས་ཞེ་དྲག་ཤེས་ཀྱི་མ་རེད་དེ། འདི་དཀྱིལ་ལ་མཉམ་དུ་འཛུལ་སོང་ན་འདི་ཤེས་རྟོགས་ཞེ་པོ་འབྱུང་གི་འདུག་ལ། ཨ་ནི་དམིགས་བསལ་གྱི་རྒན་ལགས་རྣམ་པ་དཔེ་མི་སྲིད་བོད་ཡིག་བསླབ་དེ་དཔེ་ཡག་པོ་ཞེ་པོ་ཅིག་ད་ནི་ང་རང་ཚོ་ལ་སེམས་ཤུགས་སྤར། ཨ་ནི་སྤུ་གུ་ཚོ་ལ་སེམས་ཤུགས་འདྲ་བོ་ཅིག་འཕར་གྱི་རེད་བསམ་ནས་འདི་ནས་འཛུལ་ཞུགས་གནང་ཡིན་པ། ཨ་ནི་རྗེས་མ་ཡང་ཕ་མ་གཞན་དག་དེ་ཚོས་ཡང་འཛུལ་ཞུགས་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ད་ལྟ་ཁེ་ཕན་ཞེ་པོ་ཅིག་མཐོང་གི་འདུག་ང་རང་། ད་དེ་འདྲའི་བསམ་བློ་ཞིག་རྣམ་པ་གཉིས་ཡིན་ན་རྣམ་པ་གཉིས་ཀྱིས་ད་ལྟ་བུ་མོ་གཉིས་ཀ་ད་རེས་ཉག་དེ་ལ་ཡ་ཁྲིད་གནང་འདུག་རོ། གཅིག་ཁོ་རང་ཆགས་བསྡད་དགོས་རོ། གཅིག་སོ་སོའི་སྤུ་གུ་མཉམ་དུ་འཛིན་གྲྭ་གཅིག་ནང་ལོགས་ལ་ཡ་སློབ་སྦྱོང་གནང་དུས་ཙམ་ལ་ཡ་ཚོར་བ་འདྲ་བོ་ཅིག་ག་འདྲ་འདུག་མཚམས་མཚམས་ཁྱད་མཚར་པོ་འདྲ་ཞིག་འདུག་ད་སྤུ་གུ་མཉམ་དུ་བྱས་ར། ད་ཡིན་ན་ཡང་ད་ཡང་ཚོར་བ་གཅིག་ཡང་སྐྱིད་པོ་འདྲ་ཞིག་འདུག་སྔོན་མ་ད་ཆུང་དུས་ང་ཚོ་སོ་སོ་སློབ་གྲྭ་ལ་འགྲོ་མྱོང་ར། ད་ཡང་ཅིག་རྒན་ལགས་བསླབ་འདུག་འདི་གསར་པ་ཞེ་པོ་ཤེས་ཀྱི་འདུག་སྔོན་མ་གོ་མ་མྱོང་གི་འདི་འདྲ་བོད་ཡིག་བསླབ་དུས་མི་བོད་ཡིག་དཔེ་མི་སྲིད་བསླབ་སྟངས་ཡག་པོ་ཞེ་པོ་གནང་ཡོད་འདུག་དེང་སང་གི་ཕྱི་རྒྱལ་དང་མཚུངས་པ་བྱས་ནས་ཁོང་ཚོའི་བསླབ་སྟངས་འདྲ་བོ་བྱས་ང་ཚོ་ལ་གོ་བདེ་པོ་ཞེ་པོ་དང་སྔོན་མ་གོ་མ་མྱོང་གི་འདི་འདྲ། ད་དེ་ཡང་འདི་འདྲ་ལྟ་དུས་དཔེ་ཅིག་གསར་པ་འདྲ་བོ་ཅིག་ཚོར་བ་འདྲ་བོ་ཞེ་པོ་ཅིག་བྱུང་སོང་ར་འདི་འདྲ། ཨ་ཡེ་ད་རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་ལ། ད་སང་ཉིན་ང་ཚོ་ཤེས་ན་ད་དེ་རིང་སོ་སོ་ཡི་གེ་འདི་འདྲ་སྦྱངས་ན་ནི་ཕན་ཐོགས་ཡོད་རེད། ཨ་ནི་འདི་འདྲ་སོང་ཙང་ད་ང་ཚོ་རྒན་གོག་ཆ་ནས་ད་སྦྱངས་ན་ཡང་ཚེ་རྗེས་མ་ལ་ཕན་ཐོགས་ར་ལ། ཨ་ འདི་དང་འདི་མ་ཟད་ཨ་ནི་གལ་སྲིད་མི་རྒན་གོག་ཅིག་གལ་སྲིད་གླིང་སྐོར་འདི་བ་ལ་འགྲོ་བ་རེད་ཅེ་ན་ད། ཨོཾ་མ་ཎི་པདྨེ་ཧཱུྃ་ལབ་ནས་ད་ཡི་གེ་གཅིག་མ་ཤེས་མཁན་ནས་ཀ་ཁ་ག་ང་བཤད་པ་རེད་ཅེ་ནས་ཨོ་འདི་ཨ་རེད་འདུག་འདི་མ་རེད་འདུག་འདི་ན་རེད་འདུག་ལབ་ན་འདི་ཚོར་བ་འདི་ཁོ་རང་ཁོ་རང་ཚོར་བ་ཡག་པོ་ཞིག་སྐྱེ་གི་ར་ལ་འདི་འདྲ་བོ། འདི་བྱས་ཏེ་ང་ཚོ་གཉིས་དེ་མཉམ་ཞུགས་བྱས་ཨ་ནི་འདི་མང་ང་ཤེས་ན་ཡང་རྗེས་མ་ཕར་ཕྱོགས་མི་འདི་ཚོ་སེམས་ཤུགས་སྐྱེ་གི་ར། ཕར་ཕྱོགས་ཕྱི་རྒྱལ་ལ་མང་པོ་ཡོད་ར། ད་ལྟ་མི་མང་པོ་འདི་ཚོ་ཡང་མཉམ་ཞུགས་བྱེད་ཀྱི་འདོད་པ་ཡོད་ཀྱི་ར། ཡང་ང་ཚོ་ལ་མིག་དཔེ་ལྟ་ནས་ཡང་ཅིག་ང་ཚོ་ལ། འདི་ང་ཚོ་གི་རེ་བ་འདྲ་བོ་ཞིག་ལགས། ད་ལྟ་དེ་ད་ལྟ་རྣམ་པ་གཉིས་ཀྱི་བུ་མོ་གཉིས་དེ་ལ་ཡང་སློབ་ཁྲིད་གནང་ཡོད་རེད། ད་ཟླ་བ་གཅིག་ལྷག་ཅིག་འགྲོ་གི་ཡོད་རེད་བ། གཅིག་ཕ་གིའི་ས་གནས་ལ་ཡོད་པ་ནང་བཞིན་དང་ས་གནས་དང་ད་ལྟ་བར་ལ་ཡང་ཅིག་ཁྱད་པར་འདྲ་བོ་ཅིག་གཟིགས་ཟེར། སོ་སོའི་བུ་མོ་ལ་ཡང་འགྱུར་བ་ཐེབས་ཀྱི་ཡོད་རེད་བ། ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་ང་རང་ག་ཅི་ལབ་ན་ད་དེ་ལ་ཡིན་ན་ད་ཚང་མ་བོད་རིགས་རེད་དོ། ང་ཚོ་བོད་རིགས་བྱས། ཁོ་རང་ཚོས་ཅིག་ད་ནམ་རྒྱུན་ཡིན་ན་པ་ནི་པ་དེ་དུས་ཚོད་ཕྱི་རྒྱལ་མཉམ་དུ། མང་ཆེ་ད་ཕྱི་རྒྱལ་མཉམ་དུ་འགྲོ་བསྡད་པ་རེད། ཡིན་ནའི་གཟའ་སྤེན་པ་ད་ངའི་བུ་མོ་གཉིས་ཡིན་པ་ཡིན་ན་ཁོང་ཚོ་གཉིས་གཟའ་སྤེན་པ་ལ་བོད་ཡིག་ཕ་ག་ལ་དེ་ད་སློབ་གྲྭ་བོད་ཡིག་འཛིན་གྲྭ་བརྒྱད་པ་དེ་ཁོང་ཚོ་ཀློག་རེད་ར། དེ་ནས་ཐོན་བྱས་ད་དང་བླངས་བྱེད་ག་འགྲོ་གི་རེད། ཡིན་ནའི་ད་དེ་ཆུ་ཚོད་3་མ་གཏོགས་ཡོད་མ་རེད། ད་ད་ལྟ་དེ་ཁོང་ཚོ་དེ་སླེབས་དུས་ཡིན་ན་ཆུ་ཚོད་ད་ཉི་མ་ཉིན་གང་འགྲོ་བྱས་ད། ད་བོད་ཡིག་གི་ཁོར་ཡུག་འདྲ་བོ་ཅིག་བོད་པའི་ཁོར་ཡུག་འདྲ་བོ་ཅིག་ལ་འཛུལ་དུས་དེ་དཔེ་ཁོ་རང་ཡང་ཚོར་བ་གཞན་དང་མ་འདྲ་བ་ཅིག་མཐོང་གི་འདུག་གང་ཡིན་ཁོ་རང་ཚོས་སྐྱིད་པོ་རུ་ཞུ་བྱེད་ཀྱི་འདུག་སོ་སོ་བོད་རིགས་མཉམ་དུ་བསྡད་བྱས་ཏེ་ཕར་ཚུར་ཧ་ཧ་ཧི་བྱས་ཨ་ནི་འཆམ་འཆམ་འགྲོ་རེད། ག་རེ་ཡིན་ནའི་དཔེ་ཅིག་སྣང་བ་སྐྱིད་མདོག་སྣང་བ་སྐྱིད་པོ་རུ་བྱེད་ཀྱི་འདུག་ཟེར་ནས་དེ་འདྲ་དེ་ཞུ་ཡིན། ལགས་སོ། དམིགས་བསལ་གསུང་ཡ། ད་ཕ་ག་ལ་ད་ང་ཚོ་དེ་ར་ལ་ཕྱི་རྒྱལ་ནང་ལ་ང་ཚོ་ད་ང་ཚོ་ཐིམ་བདེ་བོ་ར་མ་ད་དེ་ལ་ཡིན་ན་ད་ང་ཚོ་བོད་པ་འདྲ་བོ་ཚང་མ་བོད་སྐད་རྒྱབ་བོད་ཆས་གོན་བྱེད་དུས་ཙམ་པ་འདི་ཡང་སོ་སོ་བོད་པ་ཡིན་པ་འདི་ཚོར་བ་མང་ང་སྐྱེ་གི་ཡོད་ས་རེད་ཁོང་ཚོ་གཉིས་ལ། ལགས་སོ། བུ་མོ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། བུ་མོ་ལགས། ཁྱེད་རང་ད་ལྟ་ཨ་མ་ལགས་ཀྱིས་གསུངས་སོང་། པཱ་ལགས་ཨ་མ་ལགས་ཀྱིས་སྔོན་མ་ཕ་གིའི་ས་གནས་ལ་གཟའ་མཇུག་སློབ་གྲྭ་ལ་ཡར་འདུག་བཏང་གནང་འདུག་ཅིག་གཟའ་མཇུག་སློབ་གྲྭ་ལ་སློབ་སྦྱོང་གནང་བ་དང་ད་རེས་འདི་ལ་འཛིན་གྲྭ་འགྲོ་བ་གཉིས་བར་ལ་ཁྱད་པར་གཟིགས་སོང་། ཁྱད་པར་ཆེན་པོ་འདུག་ཤག་ང་ཚོ་རིག་གཞུང་སློབ་གྲྭ་ལ་ཆུ་ཚོད་3་མ་ཞིག་མི་འདུག་ཨ་ནི་ཆུ་ཚོད་3་འདི་ལ་འདི་གཞས་བསླབ་དགོས་ར། ནི་སྐད་ཡིག་དང་རྒྱལ་རབས་འདི་ཚང་མ་འདི་ཆུ་ཚོད་3་ནང་བསླབ་དགོས་ར། ནི་དུས་ཚོད་མང་པོ་མི་འདུག་ནི་ང་ཚོ་ལོ་འདི་ཚར་དུས་ང་ཚོ་ཡིག་ཚད་ཆེན་མོ་གཅིག་བཏང་དགོས་ར། ང་ཚོ་སློབ་གྲྭ་ལ། ཨ་ནི་ཡིག་ཚད་འདི་ལ་འདི་ཚང་མ་འདི་ཚང་མ་འདི་ཚང་མ་སླེབས་ཀྱི་རེད། ང་ཚོ་སྦྱང་རྒྱུ་འདི། ཨ་ནི་དེ་ལ་སླེབས་དུས་like དུས་ཚོད་མང་ང་འདུག་ནི་ཊོ་པིག་དེ་ཚོ་ཚང་མ་like ཡག་པོ་བསླབ་ཀྱི་འདུག་ནི་in detail ལ་བསླབ་ཀྱི་ ཁྱེད་རང་ཅིག་སློབ་ཚན་དགའ་ཤོས་འདྲ་བོ་ཞིག་ག་རེ་བྱུང་སོང་དེ་ལ། ངའི་ཅིག་དགའ་ཤོས་འདི་རྒྱལ་རབས་རེད་འདུག་ང་ཚོ་རྒྱལ་པོ་དང་ཏཱ་ལའི་བླ་མ་སྔོན་མ་དེ་ཚོ་སྦྱང་དུས་འདི་ཏིས་ག་རེ་ཨིན་ཊེ་རེ་སི་ཊིང་དཔེ་འདུག་ལགས། སྤྱིར་བཏང་ནས་ད་ལྟ་ཁྱེད་རང་ཨ་ཅག་ལགས་དེ་ཡོད་རེད་བ། ཨ་ཅག་མཉམ་དུ་ནམ་རྒྱུན་སྐད་ཆ་བཤད་དུས་ག་རེ་རྒྱག་གི་ཡོད། ཨིན་ཇི་རྒྱག་གི་ཡོད། བོད་སྐད་རྒྱག་གི་ཡོད། ང་ཚོ་ཨིན་ཇི་རྒྱབ་ཀྱི་ཡོད། དེ་ལ་ཡིན་དུས་ཨིན་ཇི་རྒྱག་གི་ཡོད། མཚམས་མཚམས་ང་ཚོ་བོད་སྐད་རྒྱབ་ཀྱི་ཐབས་ཤེས་བཏང་གི་ཡོད་ར། ནས་མང་ཆེ་ཨིན་ཇི་རྒྱབ་ཀྱི་ཡོད། ཁ་སང་ཁྱེད་རང་ཚོ་འཛིན་གྲྭའི་ནང་ལོགས་ལ་ཡ་ད་ལྟ་སྔོན་མ་ས་རཱ་ཐོན་རྒྱུ་བྱས་ད་ལྟ་མཚན་ཉིད་སློབ་གྲྭ་ལ་ཡོད་རྒྱུ་ཕྱིའི་མི་རིགས་དེ་འདྲས་ཀྱི་མཉམ་དུ་ཁྱེད་རང་ཚོ་བཀའ་མོལ་ཞིག་གནང་ཡིན་པ། དེ་ཚོས་དེ་དུས་སྐབས་ལ་ཡ་ཁོ་རང་ཚོས་ཀྱི་སྐད་ཡིག་ལ་ཡ་སྦྱང་དུས་དང་པོ་དེ་ལ་སྐད་ཆ་མང་པོ་བཤད་དགོས་རེད་གསུང་གི་འདུག་ཁྱེད་རང་ཚོ་ད་ལྟ་ཁོར་ཡུག་ནང་ལོགས་ལ་སྐད་ཆ་བཤད་མ་ཐུབ་ཡ་དེ་ག་རེ་ཡིན་ན། ད་ང་ཚོ་ལོ་ཆུང་ཆུང་ཡོད་དུས་ད་བོད་སྐད་དེ་རྒྱག་ཡ་ཡོད་ར། ད་ང་ཚོ་རྗེས་ལ་ད་ལོ་4་འགྲོ་དུས་སློབ་གྲྭ་འགྲོ་བ་ར། ཨིན་ཇི་སློབ་གྲྭ་འགྲོ་བ་ར། ཨིན་ཇི་སློབ་གྲྭ་འགྲོ་དུས་ད་དུས་ཚོད་མང་ཆེ་ད་ཨིན་ཇི་སྐད་རྒྱག་བ་ར། ཡ་གྲོགས་པོ་བོད་པ་མང་པོ་ཡོད་མ་ར། ང་ཚོ་བོད་པ་ད་ང་ཚོ་པོ་པུ་ལེ་ཤན་དཔེ་ཆུང་ཆུང་ར། First of all ཨ་ནི་སློབ་གྲྭ་ལ་གྲོགས་པོ་མང་པོ་ཡོད་མ་རེད། ད་བོད་པ་ཡོད་ཡོད། ཨ་ནི་ཡོད་ན་ད་ཁོང་ཚོ་མཉམ་དུ་བོད་སྐད་རྒྱག་ཐུབ་མེད་ན་ད་ང་ཚོ་ག་ཤོད་ད་ང་ཚོ་ཨིན་ཇི་སྐད་རྒྱག་བ་ར། ཨ་ནི་ལོ་4་ནས་ད་ལོ་4་ནས་ལོ་18་ཆ་ནར་ཆགས་ཀྱི་ད། འོན་ཏེ་ད་སློབ་གྲྭ་མང་པོ་འགྲོ་བ་ར། སློབ་གྲྭ་འགྲོ་ན་ད་ཨིན་ཇི་སྐད་རྒྱག་ནས་བསྡད་དེ་རེད། ཨ་ནི་ང་ཚོ་ཨིན་ཇི་སྐད་རྒྱག་དུས་ང་ད་མཚམས་མཚམས་ད་ང་ཚོ་ཉི་མ་གཅིག་འདྲ་བོ་ཡོད་ར། ད་སན་ཌེ་ད་སེ་ཊར་ཌེ་ད་ང་ཚོ་བོད་སློབ་གྲྭ་འདྲ་བོ་ཡོད་ར། འོན་ཏེ་འགྲོ་དུས་ད་ང་ཚོ་བོད་སྐད་རྒྱག་ཐུབ་རེད་པ། ང་ཚོ་མང་ཆེ་ད་ང་ཚོ་ཨིན་ཇི་སྐད་རྒྱག་ཚར་ནས་འདུག་ད་ང་ཚོ་ཤོར་གི་ར། ད་ང་ཚོ་གཅིག་པུ་འདྲ་བོ་རེད། ཁྱ་དེ་རྒྱག་སྐད་ན་འདུག་རྒྱག་དེ་ཤོར་གི་ར་མཚམས་མཚམས། ང་ཚོ་ཆེ་ཡ་ཆགས་དུས་ད་སློབ་གྲྭ་འགྲོ་དུས་ད་དཀའ་ལས་ཁག་སློབ་སྦྱོང་མང་པོ་བྱེད། ཨ་ནི་དུས་ཚོད་མང་པོ་ཡོད་མ་རེད། སྐད་ཆ་བཤད་བོད་སྐད་བཤད་ཡ་ལ་མང་ཆེ། ཁྱ་གྲོགས་པོ་ལ་དུས་ཚོད་མང་པོ་རག་གི་མ་རེད། ཨ་མ་ལགས་དང་ཁོང་ཚོ་མཉམ་དུ་ལས་ཀ་བྱས་ནས་དཀའ་ལས་ཁག་ནས་ནང་ལ་བོད་སྐད་ཨེ་འདྲས་ང་ཚོ་སྐད་ཆ་མང་པོ་བཤད་ཐུབ་མ་རེད། ང་ཚོ་གཉིད་ཁུག་ར་ད། ཁོ་དེ་མ་ཡིན་པ་ཡང་བསམ་ཚུལ་གཞན་པ་གསུང་མཁན་ཡོད་ཡ་ཁྱེད་རང་ཚོ་ནང་ལོགས་ལ། ང་ཚོ་གཅིག་པ་འདྲ་བོ་རེད། ད་ཨ་རི་ལ་འདི་ ངའི་སློབ་གྲྭ་ལ་ཨེག་ཊི་བི་ཊི་དང་རྩེད་མོ་མང་པོ་འཛུལ་ཡིན་པ། ང་དང་ངའི་ཨ་ཅག་གཉིས། ང་ཚོ་ཨ་རི་ངའི་སློབ་གྲྭ་ལ་བོད་པ་མང་པོ་ཡོད་མ་རེད། ང་དང་ངའི་ཨ་ཅག་དང་སྤུ་གུ་ཁ་ཤས་མ་ཞིག་ཡོད་མ་རེད། ནི་ང་ཁོ་ཚོ་འཛིན་གྲྭ་གཞན་པ་ར། ང་བོད་པ་ངའི་འཛིན་གྲྭ་ང་ལ་ང་འཛིན་གྲྭ་ང་བོད་པ་གཅིག་པོ་རེད། ད་ང་ཚོ་རྩེད་མོ་ནང་འཛུལ་དུས་ལའིཀ་ཨིན་ཇི་མང་ཆེ་ར། སོ་ཨིན་ཇི་རྒྱག་དགོས་ར། ཁོ་ཚོ་བོད་སྐད་སུས་ཀྱང་ཤེས་ཀྱི་ཡོད་མ་ར། ད་ཨིན་ཇི་སོང་ཙང་ང་ཚོ་བོད་སྐད་མང་པོ་རྒྱབ་ཀྱི་ཡོད་མ་རེད། ངའི་སེམས་པ་རྒྱུ་མཚན་གཅིག་དེ་ཡིན་ཟེར། སྔོན་ལ་གསུང་རྒྱུ་དེ་ལུང་པ་དོ་རེད་ཤག་ཁ་ཅིག་ངས་ཨ་རིའི་ནང་ངས་མཚམས་མཚམས་ངའི་སྤུན་ཀྱག་ཆུང་བ་དང་ནི་ཨ་ཅག་ཆེ་བ་དེ་མཉམ་པོ་ད་སྐད་བཤད་དུས་མཚམས་མཚམས་མང་ཆེ་ནང་ལ་ད་བོད་སྐད་རྒྱག་ད་ཕ་མ་གིས་ད་ཊྲའི་བྱེད་འོ་རེད། ཡིན་ནའི་ཕར་ཚུར་རྒྱག་དུས་མཚམས་མཚམས་ཨིན་ཇི་ཤོར་གྱི་འདུག་ཡིན་ནའི་ཚུར་རྒྱ་གར་སླེབས་ནས་ང་གསུམ་ཀ་ཚུར་རྒྱ་གར་སླེབས་ར། ཨ་ནི་ངའི་སྤུན་ཀྱག་ཆུང་བ་མཉམ་དུ་TCV་summer camp་བྱེད་འོ་རེད། ཨ་ནི་TCV་summer camp་ནས་མོ་ལ་གཟའ་ཉི་མ་ལ་ངས་ཐུག་ག་འགྲོ་ཡི་ར། ཐུག་ག་འགྲོ་ཚུར་ལམ་སང་བོད་སྐད་གཅིག་པོ་འགྲོ་གི་འདུག་དེ་ང་ཧང་སངས་ཁ་ཅིག་ན་དེ་ཡིན་ཟེར། ད་མི་ད་ག་འདྲ་ལབ་ད་མི་environment་ན་མོ་ཁྱིམ་ཚང་མཉམ་པོ་བསྡད་དགོས་ར། ཨ་ནི་ཁྱིམ་ཚང་སྤུ་གུ་ཚང་མ་བོད་སྐད་རྒྱག་དགོས་ར། སོ་ང་ཕར་ཐུག་ག་ད་ལམ་སང་ཚུར་བོད་སྐད་རྒྱག་དགོས་འདུག་ང་ཧང་སངས་ས། བྱས་ཙང་འདི་ལུང་པ་འགྲོ་ཡིན་ཟེར། ཨ་ནི་བོད་པ་མི་མཉམ་པོ་འགྲོ་ཡོད་དུས་དེ་མང་ད་དེ་འདུག་ག་ཙམ། ཀོན་ཕི་ཌེན་སི་རེད། ཀོན་ཕི་ཌེན་སི་བསྟན་ཚུལ་རྦད་མང་འདུག་ཁ་ཅིག་ན་ཨ་རི་ལ་ཡོད་དུས་མཚམས་མཚམས་ཕར་ཚུར་རྒྱག་འགྲོ། ད་ཅིག་རྒྱག་ན་ཡང་མི་ཁ་ཤས་ཚུར་ཅོག་ཚུར་ཚུར་མཐོང་ལྟ་གི་འདུག་ཁ་ཅིག་ན་ཁ་ཤས་ཡང་བོད་སྐད་རྒྱག་ཐུབ་མེད་ན། བོད་སྐད་རྒྱག་མ་ཐུབ་ན་ཡང་སྡུག་ཅག་འགྲོ་ད། གལ་སྲིད་བོད་སྐད་གཅིག་པོ་རྒྱག་ན་ང་ཚོ་ཡང་བོད་པ་ཅིག་གྲོགས་པོ་གྲོགས་མོ་ཁ་ཤས་རྒྱག་ཐུབ་མ་ར། བྱས་ཙང་ནི་དེ་ཡིན་ཤག་ད་མི་མཉམ་པོ་མང་པོ་ཡོད་ན་ནི་དེ་རྦད་ཚོར་བ་རྦད་ཡག་འདུག་ཨ་ནི་བྱས་ཙང་ནི་བོད་སྐད་དེ་མང་ཤོར་གི་འདུག་གཞན་པ་ལམ་སང་ཨིན་ཇི་འགྲོ་ཤོར་གི་འདུག་ལགས། ཁྱེད་རང་ཡིན་པ་ཡིན་ན་ད་ལྟ་ཨིང་ལན་ནས་རེད་དོ། ཨིང་ལན་ནས་ཁྱེད་རང་ཁོར་ཡུག་ནང་ལོགས་ལ་བོད་པ་ཡོད་རེད། ཁྱེད་རང་གྲོགས་པོ་གྲོགས་མོ་ཡོད་པས། Because I live 30 minutes away from London, where most of the Tibetan community is, I only have a couple of Tibetan friends, but majority of people my age that live in London, they hang around with each other, so the community is pretty good. ཁྱེད་རང་གི་ནང་ལ་ཡང་ཕ་མས་ཀྱིས་རྒྱག་གི་རེད་བོད་སྐད། ཅིག་འབད་བརྩོན་བྱེད་ཀྱི་རེད་ཕ་མའི་ངོས་ནས། They used to, but then because in school I learned French and Spanish, and I had to know those languages well, so I didn't really want to know another language on top of that. དེ་ནས་ད་ལྟ་ཁོ་རང་ཅིག་གསུངས་སོང་། སྤྱིར་བཏང་ནས་ཕ་གིའི་ས་གནས་ལ་ཡང་སོ་སོ་རོགས་པ་ཐུག་པ་ཡིན་ན་ཡང་བོད་སྐད་བརྒྱབ་ན་ཡང་ཅིག་ཅོག་ཚ་བོ་འདྲ་ཞིག་མཐོང་གི་འདུག་ཅིག་ཆོབ་ཚ་བོ་འདྲ་ཞིག་མཐོང་གི་འདུག་གསུངས་སོང་། སྤྱིར་བཏང་ད་ལྟ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ཁ་ཅིག་གིས་ཨ་རི་ནང་ལོགས་ཨ་རི་གཅིག་པོ་མ་རེད། ད་ཅིག་ཕྱི་རྒྱལ་ཁག་ལ་ཡང་འཚར་ལོངས་བྱེད་རྒྱུ་དེ་ཚོ་གིས་བོད་སྐད་ཡག་པོ་ཤེས་ཀྱི་མ་རེད་ཟེར། ཡང་ཅིག་ཁོ་རང་ཚོས་ཀྱི་བོད་སྐད་བརྒྱབ་པ་ཡིན་ནའི་ཡག་པོ་ཞིག་རྒྱག་ཐུབ་ཀྱི་མ་རེད་ལབ་ནས་ཡང་ཅིག་ད་དུ་གསུངས་བསྡད་མཁན་ཅིག་ཡོད། དེ་འདྲ་གསུངས་དུས་ཡང་ཁྱེད་རང་ཚོ་ལ་ཅིག་ཚོར་བ་འདྲ་བོ་ཅིག་ག་འདྲས་བྱུང་གི་འདུག་ང་ཨོ་ཕེན་སི་ལེན་གྱི་མ་རེད། ཁ་ཅིག་ནི་ང་རང་ང་རང་ཤེས་ཀྱི་ཡ། ང་བོད་པ་ཤེས་ཀྱི་མ་རེད། ཨ་ནི་ཁོ་ཚོས་ག་རེ་ལབ་ན་ལབ་བཅུག་ད་གལ་ཡོད་མ་རེད། ད་ང་རང་ང་རང་བོད་ཤེས་ཀྱི་མ་རེད། ཨ་ནི་གལ་ཡོད་མ་རེད་ད། ང་ཏོག་ཙམ་དོགས་པ་ཟ་གི་འདུག་མི་འདི་འདྲ་ལབ་ན་དེ་སང་ང་ཚོ་མི་ཁོ་ཚོ་གཅིག་བྱས་ན་མི་ཁ་ཤས་གཅིག་པོ་བོད་པ་ག་རེ་ལོ་ཆུང་ཁ་ཤས་གཅིག་པོ་ཐུག་ན་ནི་ཁོ་ཚོ་བོད་སྐད་མ་ཤེས་ན་ནི་ཁོ་ཚོ་གང་ག་ང་ཚོ་གཅིག་པོ་ལབ་འདུག་དེ་དངོས་གནས་མ་རེད་བ། ནི་སྔོན་ནས་ཁོ་ཚོ་ང་ཚོས་སྐད་ཆ་བྱས་ན་ང་ཚོས་བོད་སྐད་རྒྱབ་ཡོད་རེད། ཤེས་ཀྱི་ཡོད་རེད། སྔོན་ནས་སྐད་ཆ་བྱས་ན་ནི་དེ་ཡག་མཐོང་གི་འདུག་སྤྱིར་བཏང་ཁྱེད་རང་ད་ལྟ་བོད་སྐད་ཀྱི་གདངས་དེ་ཅིག་ང་རང་ཚོའི་རྒྱ་གར་ནང་ལོགས་ལ་འཚར་ལོངས་བྱེད་རྒྱུ་དེ་མ་གཏོགས་ཅིག་ལྷ་སའི་གི་གདངས་འདྲ་བོ་དེ་སྐྱོན་གནང་གི་འདུག་དེ་ཁྱེད་རང་ག་འདྲས་ཤེས་སོང་། དེ་ངའི་ཨ་མ་ལགས་དང་ངའི་ཨ་མ་ལགས་ནང་མི་ཚང་མ་དང་པཱ་ལགས་ནང་མི་ཚང་མ་གང་ལྷ་ས་ནས་རེད། ཨ་ནི་ངའི་བོད་ཡིག་རྒན་ལགས་ལྷ་ས་བོད་སྐད་དང་གང་ག་ལྷ་ས་ནས་སྦྱངས་རེད། ནི་ང་ཚོའི་གཡས་གཡོན་མང་ཆེ་བོད་སློབ་གྲྭ་འདི་ཚོ་དགེ་རྒན་འདི་ཚོ་ལྷ་སའི་སྐད། ལགས། སྤྱིར་བཏང་ཁྱེད་རང་ཕ་གིར་རང་ལ་འཚར་ལོངས་བྱུང་རྒྱུ་རོ། སྐྱེས་ས་ཡི་ཕ་གིར་རང་སྐྱེས་རོ། ནོ་རེད། ལགས། དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་རྣམ་པ་ཚོ་ཕྱི་རྒྱལ་ནས་ཚུར་ཕེབས་བྱས། ད་དེ་ལ་ཡ་ཟླ་བ་གཅིག་ལྷག་ཅིག་གི་རིང་ལ་ཡ་བོད་ཀྱི་སྐད་ཡིག་རིག་གནས་དེ་འདྲའི་ཐོག་ལ་ཡ་སློབ་སྦྱོང་གནང་བ་རེད། ཟླ་བ་གཅིག་འདིའི་ནང་ལོགས་ལ་ཁྱེད་རང་གི་ངོས་ནས་ང་འདི་སྔོན་ལ་མ་ཤེས་རྒྱུ་ཅིག་འདི་ཤེས་སོང་བསམ་བསམ་ཅིག་ག་རེ་ཤེས་སོང་། ངས་འདི་སྐད་ཆ་བཤད་ཡག་ག་ཆགས་མེད་ན་བསམ་གྱི་འདུག་ག་ཟེར་ན་ང་སུད་སི་ལ་བོད་སྐད་རྒྱག་ཡས་གོ་སྐབས་འདུག་གོ་ཟེར་མ་ར། འདི་འཛིན་གྲྭ་གཅིག་བར་ཆུ་ཚོད་1་རིང་ལ་ང་ཚོའི་ས་རཱ་སློབ་གྲྭ་གི་སློབ་ཕྲུག་རྣམས་ལ་བཀའ་མོལ་གནང་ཡིན་ནས་ད་ང་མི་ཚེ་ཐོག་ལ་སྐད་ཆ་དྲིས་ཡིན་ནས་ཁོང་ཚོ་ཁ་ཅིག་བོད་ནས་ཚུར་ལེན་ཡོད་ར། དེའི་ཐོག་ལ་སྐད་ཆ་བཤད་ད་སྐད་ཆ་བཤད་ཡ་གལ་ཆེན་པོ་འདུག་ཨ་ནི་སྐད་ཆ་བཤད་ཡག་ག་ཆགས་ནས་གཉིས་པ་བོད་ཡིག་ཀློག་ཡ་ཡག་ག་ཆགས་མེད་ན་བསམ་གྱི་འདུག་ཨ་ནི་དག་ཆ་དེ་དག་ཆ་ང་ཁག་ཤོས་མཐོང་གི་འདུག་བོད་ཡིག་ཐོག་ནས་དེ་དེ་ཡག་ག་ཆགས་མེད་ན་བསམ་གྱི་འདུག་དེ་བོད་སྐད་ཁ་ཅིག་བྲིས་ཡ་དེ་ཚོ་ཡག་པོ་ཡར་རྒྱས་འགྲོ་སོང་། ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་ད་སྒྲུང་འདྲ་བོ་བྲིས་ཡ་དང་འོ་དེ་འདྲ་བྲིས་ཡ་ང་ཚོ་འགོ་ཚུགས་ཡོད་རེད། ཨ་ནི་སྔོན་མ་སྔོན་མ་བྲིས་ཡ་ག་ཅིག་གོམས་གཤིས་ཡོད་རེད་ཡོད་མ་རེད། ཨ་ནི་དེ་པ་མི་གཞན་པ་གིས་བཀའ་སློབ་འདྲ་བོ་གནང་བྱེད་དུས་ཚིག་གཅིག་གཅིག་གཉིས་མ་ཞིག་འགོ་ཚུགས་ཀྱི་མི་འདུག་ད་དེང་སང་ཆ་ཚང་ལའིཀ་ཁོང་དེ་ཞིག་རོབ་ཞིག་འགོ་ཚུགས་ཀྱི་འདུག་རོ། འོ་འདི་སྐད་ཡིག་སོགས་ནི་འོ་འདི་དཔེ་ཡག་པོ་ཆགས་སོང་། ཨ་ནི་ནང་ཆོས་ཙམ་ནས་བརྩིས་ན་ང་ཚོ་ནང་ཆོས་རྫུན་མ་གི་ཐེ་ཨོ་རི་འདྲ་བོ་སྦྱང་གི་ཡོད་རེད་མ་གཞི་ར། ཁེ་ན་ཌ་འདྲ་བོ་ཡོད་དུས་ལ་དེབ་འདྲ་བོ་ཀློག་བྱེད་དུས་དེ་ལ་ཡོད་དུས་དགེ་བཤེས་ལགས་མདུན་དེ་རང་ཡོད་ར། ཨ་ནི་དགེ་བཤེས་ལགས་ལ་དྲི་བ་དྲིས། ཨ་ནི་རི་ཡལ་ལའིཕ་ཨེག་ཛམ་པལ་འདྲ་བོ་ཤེར་བྱས། འོ་འདི་བཞིན་དཔེ་མང་པོ་སྦྱང་ཡ་ཡོད་ར་ཟེར་ར། ཨ་ནི་ལཱ་སི་ཊི་ཧིས་ཊི་རི་སྐོར་ལ་མང་པོ་ཤེས་སོང་། ང་རྒྱ་གར་སློབ་གྲྭ་སྦྱངས་པ་བཞིན་ནས་རྒྱ་གར་གྱི་ཧིས་ཊི་རི་མ་གཞི་བོད་པ་གི་ཧིས་ཊི་རི་སྐོར་ལ་མང་པོ་ཤེས་ཀྱི་མེད་ར། ཨ་ནི་ད་ལྟ་ང་ཚོ་ཧིས་ཊི་རི་ལ་དཔེ་དྲི་བ་དཔེ་གལ་ཆེན་པོ་དེ་འདྲ་དྲིས་ཀྱི་འདུག་ལའིཀ་བོད་པ་ཡིན་པ་བསམ་ནས་ག་རེ་རེད། བོད་ཀྱི་ལོ་རྒྱུས་ག་རེ་རེད། འོ་འདི་ཚང་མ་ཤེས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་མང་པོ་ཤེས་ཡ་རག་སོང་། ད་ང་སྐད་ཆ་བཤད་དུས་ལའིཀ་ཚིག་དེ་ཚོ་ལམ་སང་སླེབས་ཀྱི་མི་འདུག་ཨ། ད་ང་ཚོ་འཛིན་གྲྭ་གཅིག་ཡོད་རེད། ཀོན་ཝར་སེ་ཤན་ཀི་ལཱ་སི་ལབ་ནས། ཨ་ནི་ང་དེ་དུས་ང་དཔེ་སྐྱིད་པོ་འདུག་ཁོ་གང་ཡིན་ཟེར་ན་ང་དང་དགེ་རྒན་གཅིག་ང་ཚོ་གཉིས་སྐད་ཆ་བཤད་ནས་ཨ་ནི་དགེ་རྒན་འདི་ང་ལ་འདི་རོགས་པ་བྱེད་ཀྱི་ཡོད་ར། ཁོང་གིས་ང་ལ་སྐད་ཆ་དྲིས་ཀྱི་རེད། ཨ་ནི་ང་དྲི་བ་འདི་ལན་བརྒྱབ་དུས་ལའིཀ་ཚིག་དེ་ཚོ་ལམ་སང་མ་རྙེད་ན་ལའིཀ་ང་ལ་རོགས་པ་བྱེད་ཀྱི་རེད། ཨ་ནི་འདི་ཕན་ཐོགས་ཆེན་པོ་འདུག་བསམ་གྱི་འདུག Well, in terms of, like, the canteen, the kitchen, how we clean our own plates. In school, they will do it for us. We have people to do that. So I think it's actually better that we do it ourselves because it makes us appreciate the food more and not waste food. Like, I can now read Tibetan, and I never thought I would be able to in only, like, 4 weeks. ང་ཚོ་དེ་འཛིན་གྲྭ་ཀོན་ཝར་སེ་ཤན་ཀི་ལཱ་སི་ལབ་ཅིག་ཡོད་རེད། འོ་དེ་ང་ཚོ་ཁོང་ཚོ་སློབ་ཕྲུག་དང་ང་ཚོ་མཉམ་པོ་སྐད་ཆ་བཤད་པ་རེད། འོ་དེའི་དོན་དག་ནི་ང་དེ་འདྲ་བྱས་ནས་ང་རྦད་སྐད་རྒྱག་དེ་རྦད་ད་ཁ་ས་ཀོན་ཕི་ཌེན་སི་ གདེང་ཚོད། གདེང་ཚོད་རྦད་ག་ནས་རྦད་མང་འདུག་ཨ་ནི་ཁ་ས་ཕར་ཚུར་སྐད་ཆ་བཤད་སྐྱིད་པོ་འདུག་ཁ་ཅིག་ང་བོད་སྐད་རྒྱག་ད་རྦད་ངས་དགའ་བོ་དཔེ་ཡོད། ཡིན་ནའི་མཚམས་མཚམས་ཚིག་ད་བརླག་གི་འདུག་རྙེད་མི་འདུག་བྱས་ཙང་ཨ་ནི་ཀོན་ཝར་སེ་ཤན་ཀི་ལཱ་སི་ལ་ངས་དབྱིན་ཇི་གི་ད་ཚིག་མ་ཤེས་ན་ངས་ལམ་སང་དེ་ལོས་འོ་ཚིག་དེ་བོད་སྐད་ཐོག་ནས་གང་འདྲ་ལབ་དགོས་རེད། ཨ་ནི་ཁོ་སློབ་ཕྲུག་གིས་ང་ཚུར་ལབ། ཨ་ནི་ངས་ལམ་སང་ནི་ཁ་ས་ང་ཚོ་ད་ཀོན་ཝར་སེ་ཤན་དེ་སྒོ་ནས་ད་མུ་མཐུད་ནས་བཤད་ཀྱི་རེད། ཨ་ནི་ང་ཚོ་ཁ་ས་ངས་དེ་ཡག་པོ་དཔེ་སྦྱངས་ཤག་ད་ངའི་འགྲོ་སྟངས་དེ་བོད་ཡིག་ད་གང་ཚོ་ཁ་ཅིག་ན་ཨ་རི་ལ་བསྡད་ཙང་དང་དེ་ལ་འགྲོ་སྟངས་རྦད་ད་ལོགས་ཀ་ཕེ་ཡོད་ར། བྱས་ཙང་འགྲོ་སྟངས་ཡག་པོ་ལབ་སྦྱངས་ཤག་ཨ་ནི་ང་ཚོ་ངའི་སྔོན་ལ་ས་གྲོགས་པོ་གྲོགས་མོ་ཁ་ཤས་ད་བོད་སྐད་སྔོན་ལ་མ་ཤེས་ན་ཁོང་ཚོ་གི་ཁ་ས་ད་བོད་སྐད་ད་ཁ་ས་རྒྱག་དེ་ཡག་པོ་དཔེ་ཊ་རའི་བྱེད་འདུག་ཁ་ཅིག་ན་ང་ཚོ་ལ་ཚུར་ད་བོད་སྐད་རྒྱག་ད་ཊ་རའི་བྱེད་འདུག་མཚམས་མཚམས་ང་ཚོ་གྲོགས་པོ་གཅིག་ད་སྔ་དྲོ་བདེ་ལེགས་འགྲོ་ལ་ད་དེ་ནས་དགའ་བོ་དཔེ་ད་ཨ་ནི་ང་ཚོ་ཕར་ཡག་པོ་ཤེས་ལ་འོ་དེ་གཅིག་པ་གཅིག་རྐྱང་འགྲོ་བྱེད་ཡོད། ཁ་ཅིག་ཁོང་ཚོ་ཚིག་མ་ཤེས་ན་དབྱིན་ཇི་དང་ཚུར་ལབ་ང་ཚོ་ཕར་བོད་སྐད་ཐོག་ནས་ལབ་རོགས་བྱེད། ཨ་ནི་ཡག་པོ་ལབ་ན་ང་ཚོ་ཚུར་ཕར་ཚུར་འོ་ཡག་པོ་དཔེ་བྱེད་ཟེར་སྐྱིད་པོ་འདུག་ཕར་ཚུར་ད་ཕེབས་པ་དང་ད་གྲོགས་པོ་འགྲོ་བ་རེད། ཨ་ནི་དེ་སྐད་ཡིག་འཛིན་གྲྭ་དང་བོད་ཡིག་འཛིན་གྲྭ་ང་ཚོ་ཚིག་གསར་དང་དེ་མང་པོ་སློབ་ཡོད་ར། ཨ་ནི་དེ་ཡར་རྒྱས་ཤར་དུ་ཡོད་རེད། ཟླ་བ་གཅིག་ནང་ལ་དཔེ་མང་པོ་ཤེས་སོང་ལ། ཨ་ནི་བོད་ཡིག་འཛིན་གྲྭ་འགྲོ་དུས་ད་བོད་ཡིག་ལ་ད་སྔོན་མ་ད་དཔེ་ཁག་པོ་ཡོད་རེད་ང་ལ། ད་ཚིག་གཅིག་ཀློག་དུས་ད་ཀ་ར་ད་ཏ་ད་ན་ན་སོ་དཀྱིལ་མ་ལ་སླེབས་དུས་ད་དང་ཤོས་ད་བརྗེད་ཚར་རེད་ད། སོ་ཀློག་ཐུབ་མ་རེད་ད། ཨ་ནི་ད་ད་ལྟ་ར་ད་ཀློག་ག་ལེ་ག་ལེ་ཀློག་ཐུབ་འདུག་ད་ཡག་ཆགས་སོང་། ཨ་ནི་ཀོན་ཝར་སེ་ཤན་ཀི་ལཱ་སི་ཡོད་དུས་ད་བོད་སྐད་ཡག་ཤེས་ཐུབ་རེད། ཨ་ནི་སྐད་ཆ་ཡག་བཤད་ཐུབ་ད། ཞོགས་ཀས་སྔ་པོ་རྟག་པར་སྒོམ་འགྲོ་བ་ར་མང་ཆེ། ད་རེས་ཡོད་མ་རེད་པ། སྒོམ་འགྲོ་དུས་ད་དགེ་བཤེས་ལགས་ལ་སམ། པི་རེ་སེན་ཊི་ལ་བསྡད་ལ། འོན་ཏེ་ལ་དང་ཤོས་ལ་དུས་ད་ང་ཡག་པོ་གས་ཤེས་མ་ས། ད་རྗེས་ལ་ད་ཡང་བ་ཞིག་བསམ་བློ་བཏང་ནས་ད། དངོས་གནས་ལ་ཡིན་ཟེར་བསམ་སོང་། ཁ་ཅིག་ནི་པི་རེ་སེན་ཊི་དེ་དུས་ད་རྗེས་ལ་ད་ཁྱ་མང་ཆེ་ད་ཁྱ་དེ་དུས་ད་བསམ་བློ་མང་པོ་བཏང་ནས་བསྡད་དེ་གི་ད། ཨ་ནི་ཁྱ་དོ་ལོ་ཏབ་ཙི་རྒྱག་དུས་ད་བསམ་བློ་ག་རེ་བྱས་ཡིན་པ་རྗེས་ལ་ག་རེ་བྱས་ཡིན་པ་ག་རེ་བྱེད་ཚར་ཟེར་བསམ་བློ་བཏང་ནས་བསྡད་དེ་གི་ད། པི་རེ་སེན་ཊི་དེ་ནི་ད་ཝ་རི་ཅི་ཡོད་མ་རེད་ད། ཨ་ནི་འོ་འདི་ཡག་པོ་བྱུང་། ལགས། དེ་ནས་ངས་འདི་ཅིག་ག་ནས་ཞུ། ད་རྣམ་པ་ཚང་མ་ཕྱི་རྒྱལ་ཁག་ནས་ཚུར་ཕེབས་ཀྱི་ཡོད་རེད་བ་ཡ། ཕྱི་རྒྱལ་ལུང་པ་ལ་ཡིན་པ་ཡིན་ན་སྤྱི་ཚོགས་ཁོ་རང་རྦད་མི་རིགས་འདྲེས་མ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ཕྱི་རྒྱལ་ཁག་ལ་ཡ་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཅིག་སོ་སོའི་མི་རིགས་ག་བ་ནས་ཡིན་པ་ཡིན་ནའི་འདི་གི་ཞེན་ཁོག་ལབ་དགོས་རེད། འདི་གི་ཚོར་བ་དེ་དཔེ་ཤུགས་ཆེན་པོ་འདུག་ཨ་ནི་སོ་སོའི་གི་རྒྱུད་པ་ག་ནས་ཡིན་མིན་དང་དེ་གི་སྐད་ཡིག་དང་དེ་ཚོའི་ཐོག་ལ་དོ་སྣང་ཆེན་པོ་ཡོད་རེད། དེ་འདྲའི་དོ་སྣང་བྱུང་གི་འདུག་བ་ཁྱེད་རང་ཚོ། དཔེར་ན་ཆ་བཞག་པ་ཡིན་ན། ཨ་རི་ནང་ལོགས་བསྡད་པ་ཡིན་པ་ཡིན་ན་ཡང་ཅིག་ད་ལྟ་པ་ན་མ་སའིཌ་དེ་བ་ནས་སླེབས་ཀྱོག་འདྲ་བོ་ཅིག་ཡིན་པ་ཡིན་ན་སོ་སོའི་རིག་གཞུང་དེ་ཚོ་དཔེ་བརྩི་གི་འདུག་བ། ཁོ་རང་ཚོའི་ངོས་ནས་སྦྱང་དེ་འདྲ་བྱེད་ཀྱི་འདུག་ཁྱེད་རང་ཚོ་ཕ་གིའི་ས་གནས་ལ་བསྡད་དུས་ཅིག་སོ་སོ་བོད་པ་ཡིན་བསམ་པའི་ཚོར་བ་དེ་ག་འདྲས་བྱུང་གི་འདུག་ང་སློབ་གྲྭ་ལ་ཡོད་དུས་ད་ངའི་གྲོགས་མོ་གྲོགས་པོ་དེ་ཚོ་ཁྱེད་རང་ད་ག་རེ་ག་རེ་ཡིན་ན་ལབ་དུས་ངས་བོད་པ་ཡིན་ལབ་དུས་ངས་སྤོབས་པ་ཆེན་པོ་དཔེ་ཡོད། ཨ་ནི་ང་ད་སློབ་གྲྭ་ནས་རྟག་པར་ཁོང་ཚོ་ད་རང་སྦྱོང་དང་ད་པྲོ་ཇེཀ་ཚང་མ་ད་ཊོ་པིག་སུ་སུ་ལེན་ཡིན་ན་ངས་ལམ་སང་རྟག་པར་བོད་ཡིག་ཅིག་ཞུ་ཞུ། བོད་ནས་ད་ཊོ་པིག་ཅིག་ཨ་ནི་རི་མོ་འདྲ་བཟོས། ཨ་ནི་ད་ངས་ཉི་མ་དེ་ཅིག་ངའི་ཀམ་པུ་ཊར་སའེན་སི་ཀི་ལ་སི་ནང་ང་ཚོ་ད་ཝེབ་སའིཊ་འདྲ་ཅིག་བཟོས་ཡོད་རེད། ཝེབ་སའིཊ་ངས་ང་རང་ར་བོད་ནས་འདྲ་ཝེབ་སའིཊ་ཅིག་བཟོས། ཨ་ནི་ང་དེ་བོད་གཞུང་ལ་རོགས་པ་བྱེད་མཁན་དཔེ་ཐུག་འདུག་ད་ཁ་ཅིག་ན་ང་ད་ངའི་བསམ་པ་ང་ཚོ་ཨ་རི་ནས་ང་ཚོ་ད་ནང་ད་ཚང་མ་ད་ཁ་ས་འགྲོ་སྟངས་ད་ང་ཚོ་ད་ཁ་ས་ལ་ཁི་བོད་ད་བྱས་ཙང་ང་བོད་གཞུང་ནང་བྱས་ནས་ཆེན་པོ་ཤོད་དུས་གཞུང་རོགས་པ་བྱེད་མཁན་དཔེ་ཐུག་འདུག་དེ་བྱས་ཙང་སྤོབས་པ་ཆེན་པོ་དཔེ་འདུག་ད་ངའི་ནང་ངའི་རོགས་པ་ལུང་པ་འདྲ་མི་འདྲ་ནས་རེད། ཁ་ཅིག་དེ་སུད་སི་ནས་རེད། ཁ་ཅིག་ཁ་ཆེ་ལུང་པ་ནས་རེད། ཁ་ཅིག་རྒྱ་གར་ནས་རེད། དེ་བྱས་ནས་མི་ཚང་མ་ལོགས་ཀ་ཡོད་ར། དེ་བྱས་ང་མཐོང་སོང་། ང་ལོགས་ཀ་ཡིན། ང་བོད་པ་ཡིན། ངའི་རིག་གཞུང་དམིགས་བསལ་ཡོད། ངའི་རིག་གཞུང་ཡིན་གཅིག་མིན་བོད་ཡིན་ན་བོད་སྐད་རྒྱག་པ་དགའ་པོ་ཡོད། ནས་བོད་གཞས་ཉན་ཡ་དགའ་པོ་ཡོད། དེ་བྱས་ནས་ང་བོད་པ་ཡིན་བསམ་ཡོད། In exile is the West, in exile is the camps. Y'all are long gone, but still bone of my bones, still flesh of my flesh. On the altar back home, there's but a lamp. I offer my prayers again and again. 108 prayer beads in my hand. And Father explained that our bodies will vanish, but the souls will remain. For a sentient being, the karmic cycle repeats till you set yourself free. Still, I'm trying to see what this really means. ད་བོད་པ་ཡིན་པ་བསམ་ནས་ང་ཚོ་ད་སོ་སོ་སྟོན་དགོས་རེད་ལ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ཐོས་པ་འོང་དེ་ག་ལ་ང་ཚོ་ཊོ་རོན་ཊོ་བསྡད་ས་དེ་ལ་བོད་པ་དཔེ་མང་པོ་ཡོད་རེད། ཨ་ནི་ང་ཚོ་སོ་སོ་ཀལ་ཅར་སེན་ཊར་འདྲ་བོ་དང་རིག་གཞུང་སེབ་བྱེད་ཆེད་དུ་བོད་འཛིན་གྲྭ་དང་ཚང་མ་ཡོད་རེད། ཡང་དམིགས་བསལ་ལའིཀ་སློབ་གྲྭ་འགྲོ་བྱས་ན་ཡིན་གཅིག་མིན་གཅིག་སོ་སོ་བོད་པ་ཡིན་ལབ་ནས་སྟོན་ལའིཀ་ཡིན་ལབ་དགོས་རེད་ར། ཨ་ནི་ལབ་ཀྱི་ཡོད། ཨ་ནི་ཐོས་པ་ང་ཚོ་I think མི་ཁ་ཤས་ཁ་ཤས་ཧེ་སི་ཊེཊ་བྱེད་ཀྱི་ཡོད་ལབ་ན། སོ་སོ་བོད་པ་ཡིན་པ་བསམ་ནས་བོད་པ་སྐོར་ལ་མང་པོ་ཤེས་ཀྱི་ཡོད་མ་རེད། ད་འོང་དེ་ང་ཚོ་ནོར་འཁྲུལ་ཆགས་ཡོད་འདུག་བསམ་གྱི་འདུག་ར། ཨ་ནི་དམིགས་བསལ་ང་འདྲ་བོ་ཡིན་ནའི་ང་བོད་སྐོར་ལ་མང་པོ་ཤེས་ཀྱི་མེད། ད་དེ་ལས་ཏིས་སྦྱང་རེད་མ་གཞི། ཡང་གཞན་པ་ད་མི་རིགས་གཞན་པ་འདྲ་བོ་ཡིན་ན་བོད་པ་གོ་ཡོད་རེད། ད་བོད་ཨེགས་པི་ལེན་བྱེད། ཇོ་གྷ་ར་ཕིག་ཨེགས་པི་ལེན་བྱེད། དེ་ལས་མ་ང་མང་པོ་ལབ་ཐུབ་ཀྱི་མི་འདུག་སོ་འོང་དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད་བསམ་གྱི་འདུག་ར། འོ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་དམིགས་ཡུལ་མེན་ཨེམ་དེ་ལས་གལ་ཆེན་པོ་ག་རེ་རེད་ན། ང་རྒྱ་གར་ཨང་ཀལ་ཅིག་ཡོད། ཁོ་ཡིས་ང་ལ་གསུངས་སོང་ར། ཁོ་ད་ཁོ་ཊོ་རོན་ཊོ་མང་པོ་སླེབས་ཀྱི་རེད། མཐོང་ར། བོད་པ་དེ་ཚོ་ག་འདྲས་འདུག་འགྲོ་སྟངས་ག་འདྲས་འདུག་ར་ལབ། ཨ་ནི་བོད་པ་དེ་ཚོ་ཁོ་ཚོ་དཔེ་བསོད་བདེ་ཆེན་པོ་རེད་གསུངས་སོང་ར། ཨ་ནི་མ་གཞི་ཁོ་ཚོ་ཡང་ག་ལབ་རེད། སོ་སོ་ག་རེ་རྐང་པ་བ་ལ་སེར་སྦས་ནས་བཞག་བཞག་ར། ཨ་ནི་ཕྱི་ལོགས་ལུང་པ་ལ་ལྟ་གི་འདུག་འདྲ་མང་པོ་གསུངས་སོང་ར། ཨ་ནི་འོ་འདི་ལ་ད་ཨིན་ཇི་གིས་གསུངས་ན་ཁོང་ག་ལབ་ན། You have to draw sustenance from your own culture ལབ་སོང་ར། So in order to do that ང་ཚོ་ཤེས་དགོས་ར། So འོན་ཀྱང་ནི་སློབ་སྦྱོང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡང་གཅིག་ལ་ངའི་བསྡད་ས་ལ་ངའི་གྲོགས་མོ་དེ་ཚོ་བོད་ཀྱི་སྐོར་ལ་འདི་དོ་སྣང་ཆེན་པོ་འདུག་ཨ་ནི་ང་བོད་སྐོར་ལ་བཤད་དུས་ཁོང་ཚོ་ཚང་མ་like oh འདི་མང་ང་གསུང་མང་ང་བཤད་དང་མང་ང་བཤད་ནས་like ལབ་ཀྱི་འདུག་ཨ་ནི་ཧོན་འདི་ཕྱི་ནས་ངའི་སློབ་གྲྭ་ལ་མང་ཆེ་ངའི་གྲོགས་མོ་དང་ངའི་like སློབ་ཕྲུག་མང་ཆེ་like བོད་ཀྱི་སྐོར་ལ་ཤེས་ཀྱི་ཡོད། ཧན་ཆི་ནི་like སྔོན་མ་like elementary school like མང་ཆེ་ཨིན་ཇི་ར། ཨ་ནི་ང་གཅིག་པོ་ར་མའི་ནོ་རི་ཊི་གཅིག་པོ། ནི་མི་འདི་like ཧོན་འདི་ཕྱི་ནས་མི་འདི་སྐད་ཆ་དྲིས་རེད། Where are you from? འདི་like ཁྱེད་རང་རྒྱ་མི་རེད། ནི་ལམ་སང་ང་ཨོ་ང་བོད་པ་རེད། ང་བོད་པ་རེད། ཨ་ནི་like ང་ག་རེ་ཁ་རྒྱག་པོ་ཡོད་ར། So ང་ལམ་སང་like I'm not Chinese. Why would you say I'm Chinese? Like ཨ་ནི་ང་བོད་ཀྱི་སྐོར་ལ་འགྲེལ་བཤད་བརྒྱབ་ནས་ཨ་ནི་མི་མང་ཆེ་ཤེས་ཀྱི་ཡོད་རེད། འདི་ཡག་པོ་འདུག་ཤག་ངས། བོད་ཀྱི་སྐོར་ལ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་ཁྱེད་རང་། ང་རང་ཁ་ར་ཨིན་ཇི་ག་རང་འགྲིག་རེད། ཀྱང་བོད་ཀྱི། Tibet was taken over by China in 1959, and I don't want to be called, like, I don't want to be called Chinese, and that really offends me if you were to call me the race by, like, who stole my country. I don't want to be called that, and, like, and then that's, like, along the lines of what I would say. ཁྱེད་རང་དབྱིན་ཡུལ་ལ་ད་ཁྱེད་རང་གྲོགས་པོ་གྲོགས་མོ་ཐུག་གི་རེད་བ་ཡང་། How do you explain your identity? I just say I'm Tibetan, and then if they don't understand that, I say the same thing. I'm like, no, it's not part of China, even though it technically is a part of China, but it was taken over by China. སྤྱིར་བཏང་ཁྱེད་རང་གྲོགས་པོ་གྲོགས་མོ་མང་པོ་ཡོད་རེད་བ། ད་ཅིག་ཁྱེད་རང་ག་ནས་ཡིན་པས་ལབ་དུས་ང་བོད་པ་ཡིན་ལབ་ཡོད་རེད་བ། མང་ཆེ་ལབ་ཀྱི་ཡོད། ད་ཨ་ནི་ཁྱེད་རང་མཚམས་མཚམས་བོད་པ་ཡིན་ལབ་ཡ་དེ་འགྲེལ་བཤད་ག་འདྲས་རྒྱག་དགོས། ད་ང་ལོ་ཚིགས་ཆུང་ཆུང་ད་ཌི་ཕ་རེན་ཊི་རེད། ད་ང་ཆེ་ཡ་ཆ་དང་ད་བིའུ་པོའིན་ཊི་ཌི་ཕ་རེན་ཊི་ཆགས་སོང་ལ། ཨ་ནི་ཆུང་ཆུང་ད་བོད་བོད་རེད་རེད། གལ་མང་པོ་ཡག་པོ་ཤེས་ཀྱི་མ་རེད། ད་ང་ཚོ་ཨ་ཅག་ཨ་ཅག་ཚུན་ཚོད་རེད་ལབ་ཀྱི་རེད་བ། ད་ང་ཚོ་ནོ་ལེ་ཇི་མང་པོ་ཡོད་མེད་ན་ད་བོད་བྱུང་བ་རེད་ལ། ད་ཁོང་ཚོ་ཀོན་ཊ་ཌིག་མང་པོ་ཀོ་ཤན་ཕ་ཞིག་ལབ་དོན་ང་ག་རེ་ལབ་བསམ་ག་རེ་ཤེས་ཀྱི་མི་འདུག་ ཨ་ནི་ད་ད་ལྟ་ར་ད་ང་ཁྱེད་ལ་ཐུག་མི་འདུག་ཁ་ཅིག་ང་ཡག་པོ་ཤེས་མི་འདུག་བོད་ཡིག་ཅིག་མང་པོ་ལ་ཁ་ཅིག་མཚམས་མཚམས་གྲོགས་པོ་མ་རེད། ད་ལྟ་སྤུ་གུ་ཚོ་སློབ་གྲྭ་ཡོད་གི་ད་ཁྱེད་ག་བ་ནས་ཡོད། བོད་ནས་རེད་ར་ལ། ཨ་ནི་བོད་རེད་ལ་དོན་ད་ཨོ་བོད་རྒྱ་ནག་ཅིག་མ་རེད། ཁ་ཅིག་རྒྱ་ནག་བོད་ལ་ཚ་ར། ཨ་ནི་ཁྱེད་རྒྱ་ནག་ལ་རེད་ར་ལ་གི་ར། ཨ་ནི་ད་ང་མ་རེད་ར་ལ། ང་ཡག་པོ་ཁྱེད་ཤེས་མི་འདུག་ཨ་ནི་ང་ཀོན་ཊ་ཌིག་ཊི་ཁྱེད་ཆེ་ཡག་པོ་ཤེས་མི་འདུག་མཚམས་མཚམས་ཨིག་ནོར་བྱས་ནས་བྱེད་ཀྱི་ཡོད་ད། ད་འདི་ཚོ་ལ་སྦྱང་ཡག་གི་བསམ་བློ་འགྲོ་ཞིག་འཁོར་སོང་། བོད་ཡིག་བོད་ཡིག་གཅིག་པོ་མ་རེད། ད་ཅིག་སོ་སོའི་རྒྱལ་རབས་ཐོག་ལ་ཡིན་པ། ད་ཁོ་ལ་ན། སྦྱང་ཡག་གལ་ཆེན་པོ་རུ། གལ་ཆེན་པོ་རེད། ཧ་གོ་ཧ་གོ། But ད་ལྟ་ར་ད་ལོ་ཚིགས་ལ་ད་ན་ཧ་གོ་མེད། ཏིས་འཁོར་གྱི་འདུག but ཨེ་འདྲ་ཤུགས་ཆེན་པོ་འཁོར་མ་སོང་ད་ར། རྣམ་པ་གཉིས་ཡིན་པ་ཡིན་ན་བལ་ཡུལ་ནས་ཕར་ཨ་རི་ནང་ལོགས་ལ་ཡར་དུ་ཕྱིར་ལོག་གནང་པ་ཆགས་བསྡད་ཡོད་དོ། དེ་སྔ་དེ་ལ་བཞུགས་པའི་སྐབས་ལ་ཡང་ཅིག་སློབ་གྲྭ་འདི་འདྲའི་འགྲིམ་མྱོང་ཡོད་ན། སློབ་གྲྭ་འགྲོ་མྱོང་ལ། དེ་དུས་སློབ་གྲྭ་ག་པར་ཕེབས། ཉི་མ་ང་སིམ་ལ་སློབ་གྲྭ་ལ་ལོ་གཅིག་དེ་འདྲ་ཆུང་ཆུང་སྒང་ལ་ཅིག་བསྡད་མྱོང་ལ། དེ་ནས་མང་ཆེ་ད་རྡ་ས་ལ་བསྡད་ཡིན་པ། བོད་གཞུང་སློབ་གྲྭ་ལ། སྤྱིར་བཏང་ནས་ད་ད་ཅི་ངས་ཁོ་རང་ཚོ་ལ་ཡང་དྲི་བ་བསྐུལ་བ་ནང་བཞིན་རེད། ཅིག་ཕ་གིའི་ས་གནས་ལ་ཡང་ད་ལྟ་ཁོ་རང་ཚོ་ནང་ལོགས་ལ་ཡིན་པ་ཡིན་ན་ད་མང་ཆེ་ཞིག་གསུང་གི་འདུག་ང་བོད་པ་ཡིན་པ་དེ་འགྲེལ་བཤད་རྒྱག་གི་ཡོད་ཟེར་བ། ཅིག་བོད་ཐོག་ལ་ཡང་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ནའི་བོད་དང་འབྲེལ་བ་ཡོད་པའི་གི་ལས་བྱ་དེ་འདྲ་བྱེད་ཀྱི་ཡོད་གསུང་གི་འདུག་སྤྱིར་བཏང་ནས་ཕ་གིའི་ས་གནས་ལ་ཡང་ང་རང་ཚོའི་ད་ཕྱི་རྒྱལ་ཁག་ལ་ཡང་བོད་རིགས་གཞོན་སྐྱེས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཡང་ཅིག་བོད་པ་ཡིན་བསམ་པའི་གི་ཚོར་བ་དང་ཞེན་ཁོག་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་རེད། ང་ཚོའི་ཕ་གི་མི་ནི་སོ་ཊ་ལ་དེ་སྔའི་གཞོན་སྐྱེས་དེ་ཚོ་དཔེ་ད་ག་ལབ་རེད། གཞོན་སྐྱེས་དེ་ཚོ་དཔེ་སེམས་ཤུགས་ཆེན་པོ་བྱས་བོད་པ་ཡིན་པའི་དཔེ་སྤོབས་པ་ཞེ་པོ་ཅིག་འདུག་ཁོང་ཚོ། དམིགས་བསལ་གྱིས་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ང་ཚོ་ད་སློབ་གྲྭ་བོད་རིགས་སློབ་གྲྭ་བརྗོད་ར་ལ་གཟའ་སྤེན་པ་ལ་ཚོགས་པ་རེད། ཞོགས་ཀས་ཆུ་ཚོད་3་རིང་ག་འདི་དེ་ལ་ཡོང་མཁན་དེ་རྟག་པར་ཞིག་ད་ཁོང་ཚོ་སོ་སོའི་དུས་རྒྱུན་དུ་ད་བོད་པའི་སྤྱི་ཚོགས་ལ་ཡོང་བསྡད་མཁན་དེ་ཚོ་དཔེ་ཁོ་ར་སྤྱི་ཚོགས་རང་ལ་ཤ་ཞེན་ཞེ་པོ་བྱས་ར་ལ། ད་དཔེ་བཞག་ན་ད་ཉི་མ་ཐོན་འགྲོ་མཁན་བོད་རིགས་སློབ་གྲྭ་གི་སློབ་གྲྭ་ཐོན་འགྲོ་མཁན་སྤུ་གུ་དེ་ཚོ་ཡོད་དུས་ཁོང་ཚོས་ད་ལྗིད་ཁོག་ཐོན་འགྲོ་དུས་ཁོ་རང་ཚོ་ཚོགས་པ་ཆུང་ཆུང་ཞིག་བཟོས་ར་ལ། དང་བླངས་ཚོགས་པ་ད་ལམ་སྟོན་ལབ་ནས་ཚོགས་པ་ཅིག་བཟོས་ཡོད་རེད་ཁོ་རང་ཚོས། ཨ་ནི་ཁོ་རང་ཚོ་བཟོ་དགོས་རྒྱུ་མཚན་འདྲ་བོ་དེ་ད་ཉི་མ་ཀོ་ལེཇ་ད་དེ་མཐོ་རིམ་སློབ་གྲྭ་འགྲོ་དུས་ཁོ་རང་ཚོ་ལ་ཉི་མ་ད་ཕ་མ་དེ་ཚོ་སློབ་སྦྱོང་ཞེ་དྲག་མེད་བྱས་དུས་ད་མཐོ་རིམ་སློབ་གྲྭ་ལ་ཤོག་གུ་རྒྱག་སྟངས་དང་དེ་འདྲ་ཁོ་རང་ཚོ་ལ་དཀའ་ངལ་ཞེ་པོ་འཕྲད་ཡོད་ར་ཉི་མ། ད་དེ་དཀའ་ངལ་དེ་འཕྲད་དུས་ད་ཁོ་རང་ཚོས་དེ་བསམ་བློ་ཞིག་བཏང་ནས་ད་ང་ཚོའི་ལྗིད་ཁོག་ལ་ཡོང་གི་འདུག་ཟེར་ཕ་མ་ལ་དཀའ་ལས་ཡོང་གི་རེད་ཟེར་ན་དེའི་དོན་དག་ལ་ཁོང་ཚོས་འདི་ལ་བལྟས་ནས་ནི་ཁོང་ཚོས་དེ་ལམ་སྟོན་ཟེར་གྱི་བཙུགས་སོང་ལ་ཁོང་ཚོས། དེ་འདྲའི་འདྲ་བོ་བཙུགས། ཨ་ནི་ཡང་གཞོན་སྐྱེས་ད་ལྗིད་ཁོག་ཡོང་གི་གཞོན་སྐྱེས་ཡང་ཡང་བསྐྱར་དེ་རང་རང་ལ་དཔེ་བལྟས་ནས་ཡང་ཁོང་ཚོས་དཔེ་ད་སོ་སོའི་གི་སྤྱི་ཚོགས་དང་བོད་པའི་གི་ད་རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་ཁོ་རང་ཚོས་དེ་བཀའ་སློབ་ལ་ཉན་ནས་དཔེ་དེ་སེམས་ཤུགས་ཞེ་པོ་འདུག་ཁོང་ཚོ། ད་དེ་འདྲ་སོང་ཙང་བོད་པ་ཡིན་པའི་སྤོབས་པ་ཞེ་པོ་ཅིག་ཁོ་རང་ཚོས་འཁྱེར་ཐུབ་ཀྱི་འདུག་ང་རང་བསམ་ཚུལ་དེ་འདྲ་རེད་བསམ་གྱི་སོང་ལ། སྤྱིར་བཏང་ནས་ད་ལྟ་ཕ་མ་ཡིན་པའི་ཆ་ནས་ཡང་ཅིག་ཕ་མའི་ངོས་ནས་ཡང་འགན་འཁྱེར་དགོས་ཡ་འདྲ་བོ་ཅིག་ག་རེ་གཟིགས་ཀྱི་འདུག་ཕ་མ་ངོས་ནས་སོ་སོའི་རིག་གཞུང་འདི་བརླག་ཡས་ཡོད་མ་རེད། ཨ་ནི་ད་འདི་རྒྱ་མི་གིས་རྩ་བརླག་བཏང་གི་ཡོད་ར་ལ། འདི་ད་སོ་སོ་གི་སྦྱང་ད་སྐད་ཡིག་འདི་ཚོ་ད་ལྟ་སྦྱང་ག་སླེབས་ཡོད་ར། འདི་འདྲ་བོ་ད་སོ་སོ་སྤུ་གུ་ཅིག་སྐྱེས་ན་འདི་ལ་ཕར་བསླབ། ཨ་ནི་འདི་རྗེས་མ་ནས་ཡང་འདི་ཉར་དགོས་རེད། གལ་སྲིད་སོ་སོ་སྐད་དང་ཡི་གེ་འདི་མ་ཤེས་ན་ཨ་ནི་རྗེས་མ་བོད་ལ་ལོག་ནས་ང་ཚོ་འདི་སོ་སོ་མི་རིགས་འདི་མ་རེད་ལབ་སྲིད་ཀྱི་ར། ད་ཀོ་རི་ཡན་འདྲ་བོ་ཡོད་ར། ཁོང་ཚོ་ད་ལྟ་རྒྱ་མི་ལབ་ཀྱི་འདུག་གསུངས་ས། འདི་འདྲ་བོ་ད་སོ་སོ་གལ་སྲིད་སྐད་ཡིག་དང་སོ་སོ་གི་ཆས་གོས་དང་གོན་ཆས་དང་ད་སོ་སོ་གི་རིག་གཞུང་འདི་ག་རེ་ཡོད་ར། ད་ག་རེ་འདི་ནང་ཆོས་གཏིང་ཟབ་པོ། ཨ་ནི་ད་ལྟ་ང་ཚོ་ལ་མེད་པ་འཛམ་བུ་གླིང་ལ་མེད་པ་ཁ་ས་བླ་ན་མེད་པ་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་ཡོད་ར་ལ། ཨ་ནི་དེ་ཚོ་ངོམ་སོ་ཆོག་པ་ཡོད་ར། འཛམ་བུ་གླིང་ལ་འདི་འདྲའི་འདྲ་བོ། ཨ་ནི་སོ་སོ་གི་འདི་སོ་སོ་ཉར་དགོས་རེད་ཟེར། ང་ཚོ་ཡི་འགན་རེད། ང་ཚོ་ཁོང་ཚོ་བསླབ་པའི་དེ་དཔེ་དེ་ཁོ་རང་། ཕ་མ་ལ་གཅིག་ཞུ་ཡས་དེ་ད་ང་རང་ཡོད་དང་འདི་འདྲ་དེ་གས་ལབ་ཀྱི་མེད། དེ་ནི་ད་ཕ་ག་ལ་བསྡད་དེ་ངའི་གཞོན་སྐྱེས་དེ་ཚོ་དཔེ་སེམས་ཤུགས་ད་ཞུ་ཡོད་རེད་བསམ་གྱི་འདུག་ང་རང་གི་མང་ཆེ་ངས་གོ་ཡས་ཉུང་ལ་མང་པོ་ཞུ་སེམས་ཤུགས་ཡོད། ཡང་མཚམས་མཚམས་ཨིན་ད་ཅིག་སློབ་གྲྭ་དེ་བ་འགྲོ་དུས་ཁོང་ཚོས་དྲི་བ་དྲིས་ལན་འདྲི་གི་འདུག་ཨ་ནི། ཨ་ནི་དྲི་བ་དྲིས་ལན་དེ་སོ་སོ་ལ་ཤེས་མེད། ཨ་ནི་བོད་པའི་སྤྱི་ཚོགས་ལ་ཡོང་དགོས་བསམ་ན་ཡང་བོད་སྐད་དེ་མ་ཤེས། ཨ་ནི་སྤྱི་ཚོགས་ལ་འགྲོ་དགོས་བསམ་ན་ད་ཅིག་སྟབས་འགྲོ་མ་མཐུན་འདི་འདྲ་བྱེད་དུས་ཨ་ནི་ཁོང་ཚོ་ལ་དཀའ་ངལ་ཞུ་ཡོད་རེད་བསམ་གི། ད་འདི་འདྲ་བྱེད་དུས་ཕ་མ་གིས་འགན་ལེན་བྱེད་ནས་ཡང་གལ་སྲིད་ད་འདི་འདྲའི་ད་ལྟ་ང་ཚོའི་ས་ར་གི་མཐོ་སློབ་སློབ་གྲྭ་དང་ཡང་ཡ་གི་ཏི་སི་པི་སློབ་གྲྭ་དང་སློབ་གྲྭ་གཞན་དག་དང་དགོན་པ་དགོན་སྡེ་ཁག་དེ་བ་དེང་སང་མང་པོ་ཞིག་ཡོད་རེད་གསུང་གི་དང་། ཨོ་འདི་འདྲའི་འདྲ་བོ་འདི་འདྲ་སོ་སོས་ཡང་འདི་འདྲའི་བཅུག་ཐུབ་ན་ཡང་ཕན་པ་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གི། ཡང་ཅིག་བུ་དེ་ཚོ་ལ་ཡང་ཅིག་གསར་པ་འདྲ་བོ་ཅིག་ཤེས་བོད་པའི་གི་ཐོག་ལ་ད་འདི་འདྲའི་བསམ་ཚུལ་འདྲ་བོ་ཅིག་འདི་འདྲ་ཅིག་ད་ལམ་ལོ་གཉིས་ད་རེས་འཛིན་གྲྭ་འདི་ནས་ཅིག་དེ་སྔ་མ་ཤེས་རྒྱུ་གསར་པ་ཅིག་ག་རེ་ཤེས་སོང་། ཨོ་ང་རང་ལ་དེ་ད་ལྟ་ད་མང་པོ་ཅིག་ཤེས་གཞན་ལ་ད་དཔེ་བཞག་ན་ད་ ཡིག་གཟུགས་འདྲ་པོ་ཅིག་ཡིན་ན་ད་སྔོན་མ་ཡིན་ན་ང་ཚོ་བོད་ཡིག་བྲིས་ད་བྲིས་དགོས་རེད། ང་ཚོ་མང་པོ་ཞིག་ད་དུས་རྒྱུན་དུ་ད་བོད་ཡིག་སྤྱིར་བཏང་གི་ཅིག་བྲིས་བསྡད་དགོས་རེད་དེ། ད་ད་ལྟ་ང་ཚོ་གི་དོན་གྲུབ་སྒྲོལ་མ་ལགས་གསུངས་ད་ཁོང་དཔེ་སློབ་ཕྲུག་དེ་ཚོ་ལ་དཔེ་སོ་སོའི་ཕྲུ་གུ་ཡིན་པ་རེད་ཅེས་བསླབ་སྟངས་དེ་ཚོ་དཔེ་ཡག་པོ་བསླབ་གནང་གི་འདུག་ཨ་ནི་མ་ཟད་ཨ་ནི་བྲིས་སྟངས་དེ་བྲིས་སྟངས་འདྲ་པོ་ཅིག་ཡིན་ནའི་ད་ཀ་ཁ་ག་འ་མང་ཆེ་བྲིས་ད་ཤེས་ཀྱི་རེད། ད་བྲིས་སྟངས་བྲིས་པ་ལ་ཡང་བྲིས་སྟངས་འདུག་ད་ང་ཚོ་སྔོན་མ་ཤེས་ཀྱི་ཡོད་རེད་དེ། ཡང་བྲིས་སྟངས་ཅིག་འཁྱུག་བྲིས་སྟངས་དང་དབུ་མེད་བྲིས་སྟངས་མང་པོ་ཅིག་ཆ་ཚང་བ་ད་གསལ་པོ་ཞེ་པོ་ཅིག་བསླབ་གནང་ས། འོ་ད་འདི་གསལ་པོ་ང་གསར་པ་ཅིག་ད་ལོ་ཡང་ཅིག་དམིགས་བསལ་གྱི་འདྲ་པོ་ཅིག་ཤེས་སོང་བསམ་གྱི་འདུག་ང་རང་དེ་འདྲ་ཅིག་ད་ང་རང་ཡིན་ན་འདི་སྒོམ་རྒྱག་ཡས་འདི་ཤེས་སོང་ལ། སྔོན་མ་ང་སྒོམ་འདི་སུ་རྒྱག་ན་རྒྱག་ཐུབ་མི་འདུག་ད་དེ་འདྲ་ཨོ་སུ་རྒྱག་ཐུབ་འདུག་འདི་ད་ཅི་ཨ་ནི་ནང་ཆོས་ངོ་སྤྲོད་བྱེད་དུས་ད་ལྟ་གཟིག་པ་ཀོ་ལོ་དང་དེ་ཚོ་ཚང་མ་འགྲེལ་བཤད་སྐྱོན་གྱི་འདུག་ལ་དགེ་བཤེས་ལགས་ཀྱིས། ཨ་ནི་འདི་ཚོ་གསར་པ་ཤེས་སོང་། སྔོན་མ་འདི་ཚོ་ཤེས་ཀྱི་མེད་ལ། ཨ་ནི་འདི་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་ང་ཚོ་ག་རེ་མཚོ་པདྨ་ལ་ཁྲིད་གནང་ས། ཨ་ནི་མཚོ་པདྨ་ལ་ཁྲིད་དུས་སྔོན་མ་ང་ཚོ་ཐེངས་མ་གཉིས་སུ་འགྲོ་ཚར་རེད། ཡིན་ན་ཡང་ད་འགྲེལ་བཤད་རྒྱག་མཁན་ཡོད་མ་རེད། གནས་བཤད་རྒྱག་མཁན་ད་དགེ་བཤེས་ལགས་ཀྱིས་རྦད་དེ་ཁོ་རང་གནས་བཤད་དཔེ་ཞིབ་ཅིང་ཚགས་པ་རྒྱབ་ཀྱི་འདུག་ལ། ཨ་ནི་འདི་དཔེ་བྱིན་རླབས་ཆེན་པོ་བྱུང་སོང་ང་ཚོ་ལ། ལགས་སོ། དེ་ནས་ངས་ཕ་མ་གཉིས་ལ་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་མི་རིགས་འདྲེས་མ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། སྤུ་གུ་ཚོ་འཚར་ལོངས་བྱེད་པའི་སྐབས་ལ་སློབ་གྲྭ་ནང་ལོགས་ལ་ཡིན་པ་ཡིན་ནའི་རྦད་ཁོ་རང་མི་རིགས་འདྲེས་མ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། སོ་སོའི་འཛིན་གྲྭ་ནང་ལོགས་ལ་བོད་པ་གཅིག་པོ་ཅིག་འདི་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་ག་ལེ་ག་ལེ་སློབ་ཕྲུག་འདི་གའི་ཡར་དུ་འཚར་ལོངས་བྱུང་པའི་སྐབས་ལ་ཡ་ཅིག་ཕ་གིའི་ས་གནས་ལ་ཡིན་པ་ཡིན་ན་ད་ང་རང་ཚོ་ཅིག་མི་ཚེ་གཏན་གྲོགས་ཞུ་དགོས་རེད་བ། ཨ་རོགས་དགའ་རོགས་འདྲ་ཅིག་འདི་འདྲའི་སྐབས་ལ་ཅིག་སོ་སོའི་སྤུ་གུ་འདི་ལ་བོད་པ་ཅིག་ཐུག་དགོས་ཡ་དེ་གལ་ཆེ་ཆུང་ག་འདྲ་ཞིག་གཟིགས་ཀྱི་འདུག་ཕ་མ་ཡིན་པའི་ཆ་ནས། ཨོ་འདི་ད་དཔེ་གལ་ཆེན་པོ་མཐོང་གི་འདུག་ལ། ག་ཅི་ལབ་ན་ད་གལ་སྲིད་ངའི་བུ་མོ་གིས་ཨིན་ཇི་ཅིག་མཉམ་པོ་ཆང་ས་རྒྱབ་པ་ཡིན་ན་ཁོ་ཀ꯭རི་སི་ཊན་ཡོང་གི་ར། ཨ་ནི་མོ་ནང་པ་བྱས། ཨ་ནི་སྤུ་གུ་འདི་ད་གཉིས་ཆ་ཆོག་ར། ཨ་ནི་འདི་དཀའ་ལས་ཡོང་གི་ར་ལ། ཨ་ནི་འདི་འདྲ་སོང་ཙང་ད་ང་ཚོ་གིས་མོ་རང་ལ་བསླབ་བྱ་མང་པོ་བརྒྱབ་པ་ཡིན། ཨ་ནི་མོ་རང་ཡིན་ནའི་ད་འདི་བ་ལ་སླེབས་ན་ཧ་གོ་གི་ར། སོ་སོ་ཕར་ལ་བོད་གཞུང་དང་འདི་ཚོ་ཚང་མ་ད་མཐོང་ར། ཁ་སང་ཁོང་ཚོ་ཁྲིད་གནང་རེད་དེ་ལ་ལྟ་གོ་ལ། ཨ་ནི་འདི་ཚོ་མཐོང་དུས་སོ་སོ་གི་བོད་པ་ཅིག་རེད་ལ་ད་ཚོར་བ་ཅིག་སྐྱེས་ས་རེད། ད་འདི་མི་རིགས་གཞན་པ་དང་འདི་འདྲའི་མཚམས་མཚམས་འབྲེལ་ད་མང་པོ་ད་ཁ་ཤས་ད་འབྲེལ་གྱི་འདུག་བ་ལ། ད་དེ་ལས་ད་སོ་སོ་ལས་རོགས་རེད་བསམ་གྱི་འདུག་ཡིན་ནའི་ད་ང་རང་བསམ་ཚུལ་ལ་ཡང་ད་ང་རང་ཚོའི་མི་རིགས་འདི་དཔེ་ཉུང་ཉུང་བྱས། ད་ཡང་གལ་སྲིད་མི་རིགས་གཞན་དག་མཉམ་དུ་འབྲེལ་ན་ད་འབྲེལ་བ་ད་འགྲིག་གི་རེད་དེ། ཡིན་ནའི་ད་ད་ལྟ་ཁོ་རང་གསུངས་པ་ནང་བཞིན་མིན་ཏེ་ད་ཆོས་ལུགས་དང་ག་རེ་ལྟ་བ་དང་ག་རེ་ཡིན་ནའི་མ་མཐུན་བྱེད་དུས་ད་མི་ཚེ་རིང་པོ་འགྲོ་དུས་ད་དུས་རྒྱུན་དུ་ད་མཚམས་མཚམས་ད་ལོ་གཅིག་ལྟ་བུ་བྱས་ལོ་གཉིས་འགྲོ་ཡང་ཁ་གྱེས་འགྲོ་གི་འདུག་འདི་ཁ་གྱེས་སོང་ན་ནི་འདི་སྤུ་གུ་ལ་འཐུས་ཤོར་འགྲོ། སོ་སོའི་མ་སྐྱིད་པ་བྱས་དེ་བྱས་ནས་སོ་སོའི་རིག་གཞུང་མཉམ་དུ་འབྲེལ་ཐུབ་ན་ནི་འདི་ཡག་པོ་འགྲོ་མཐོང་གི་འདུག་ག་ཟེར་ན་ད་ག་རེ་ཡིན་ན་ལྟ་བ་མཐུན་འགྲོ་གི་ར། ད་དགོན་པ་ཅིག་འགྲོ་ཡ་ཡིན་ནའི་གཅིག་ཡ་ཅར་ཆི་འགྲོ་གི་ཡིན་ལ་གཅིག་ཡང་དགོན་པ་འགྲོ་གི་ཡིན་ལ་རེད། བར་མཚམས་ལ་འདི་འཁྲུག་པ་འགྲོ་ཤོག་ཡང་ང་གཅིག་ང་རང་གི་བོད་པའི་གི་སྤྱི་ཚོགས་ལ་འགྲོ་གི་ལ་གཅིག་ཡང་ཁོ་རང་ཚོས་ད་ཕ་མ་ནང་མི་ཡིན་ནའི་གི་ནང་མི་ཡི་འཁྲུག་ཡང་སྒོམ་ད་ཆོས་ཡིན་ནའི་ཆོས་ཡོད་མ་འདྲ་བ་ཅིག་དཔེ་ལྕགས་སྲིན་པོ་ཞེ་པོ་ཆགས་ཀྱི་འདུག་ཨ། འདི་འདྲ་སོང་ཙང་ད་གལ་སྲིད་མཉམ་དུ་བསྡད་ཐུབ་ན་ད་དེ་དཔེ་ཡག་པོ་འགྲོ་མཐོང་གི་འདུག་ང་རང་། ངའི་བསམ་པ་ད་འདི་ཡག་པོ་རེད་ཟེར་ག་ས་ད་རི་ལེ་ཤན་དང་ད་འགྲོ་སྟངས་ཚང་མ་གཅིག་པ་ཡིན་ན་ཡག་པོ་དཔེ་འདུག་ཁ་ཅིག་ནང་ལ་ད་ནང་མི་ནང་ལ་ཁ་ཅིག་ག་ས་གཅིག་པ་འགྲོ་ཡིན་ན་ཡག་པོ་འདུག་ཡིན་ན་ངས་གལ་ཏིས་ཆེ་ཡ་དེ་འདི་ཡིན་ས། ད་གལ་སྲིད་ད་ཁོ་བོད་པ་རེད། བོད་པ་དགོས་རེད། འོ་དེ་ཏིས་མང་གལ་ཆེ་འདུག་གཞན་པ་དེ་ཚོ་ཏིས་ད་ཡང་གལ་ཆེན་པོ་རེད། ཡིན་ན་གལ་ཆེ་དེ་དེ་རེད་ཤག་སྤུ་གུ་ཚང་མ་ལ་ད་ཁྱེད་རང་བོད་པ་རེད། བོད་པ་གི་དེ་རིག་གཞུང་འདི་འདྲ་རེད། ཨ་ནི་ཁ་ཤས་ད་བོད་སྐད་ད་བོད་སྐད་མ་ཤེས་ན་བས་ད་དུང་གཞུང་ལ་ཞུ་ཐུབ་ཀྱི་འདུག་ཁོང་ཚོ་ཁ་ཤས་བོད་སྐད་ཡག་པོ་རྒྱག་གི་འདུག་ཁ་ཤས་ནང་ཆོས་ཡག་པོ་སྤེལ་ཡོད་རེད། བྲིས་སྟངས་ཡག་པོ་ཤེས་ཀྱི་རེད། ཀློག་སྟངས་ཡག་པོ་ཤེས་ཀྱི་རེད། ཡིན་ནའི་བོད་གཞུང་ལ་ཁག་པོ་ཅིག་བྱེད་ཀྱི་མི་འདུག་ཡིན་ནའི་ཁ་ཤས་བོད་སྐད་མ་ཤེས། ད་ཁ་ཅིག་ནང་ལ་ཁ་ཤས་བོད་པ་ཡིན་ན་བས་མཚམས་མཚམས་ད་ཨེན་ཝའི་རོན་མེན་ཊི་ནས་བོད་སྐད་ཡག་པོ་སྦྱང་མ་རག་ཡིན་ན་བས་རིགས་ད་གཞུང་ལ་ཡག་པོ་བས་རོགས་པ་བྱེད་ཀྱི་འདུག་འོ་དེ་དེས་ངས་བསམ་པ་གལ་ཏེ་ཆེ་ཡ་རེད་བསམས། ལགས། ད་ལྟ་པཱ་ལགས་ཨ་མ་ལགས་ཀྱིས་ཅིག་སོ་སོའི་བུ་ཕྲུག་དེ་གས་ད་ཡང་ཅིག་འཚར་ལོངས་བྱུང་པའི་སྐབས་ལ་ཅིག་སོ་སོའི་གི་ཚེ་གང་གཏན་གྲོགས་ལ་འོ་ར་ཨ་རོགས་དགའ་རོགས་དེ་བོད་པ་ཡིན་པ་དེ་གལ་ཆེན་པོ་ཅིག་ལ་ཡང་འདུག་སེ་བརྩི་གནང་གི་ཡོད་གསུངས་སོང་བ། ཁྱེད་རང་ཚོའི་ནང་ལོགས་ལ་ཡང་ད་ལྟ་ཅིག་ཨ་རོགས་དགའ་རོགས་ཡོད་རྒྱུ་དེ་འདྲ་ཡོད། བོའི་ཕེ་རེན་ཌི་གརལ་ཕེ་རེན་ཌི་རོགས་ཞུ་གི་རོགས། ཁྱེད་རང་ཚོར་བོའི་ཕེ་རེན་ཌི་གརལ་ཕེ་རེན་ཌི་ཡོད་རྒྱུ་དེ་འདྲ་ཡོད། ཨ་ལས་ཚང་མ་ལ་མེད་ས་རེད་ད་ད་ལྟ་ཆ་ལ། ལགས། ཨ་ནི་ཁྱེད་རང་ཡང་འདི་གལ་ཆེ་ཆུང་ག་འདྲ་གཟིགས་ཀྱི་འདུག་མ་འོངས་པ་ལ་ཁྱེད་རང་གི་གརལ་ཕེ་རེན་ཌི་འདྲ་བོ་དེ་བོད་པ་ཡིན་གཅིག་མིན་གཅིག་བོད་པ་ཡིན་དགོས་ཡ་འདྲ་ཞིག་ད་ང་ལོ་ཆུང་ཆུང་ཡིན། ཨ་ནི་ང་ཁས་ལ་ཐུག་མར་ད་འདི་ར་ང་ཡག་པོ་ཤེས་ཀྱི་མེད། ད་ལོ་ཆེ་ཆེ་ད་ང་ལོ། ལོ། ལགས། ཁྱེད་རང་འདི་སྐོར་ལ་བསམ་ཚུལ་གསུང་མཁན་ཡོད། སྤྱིར་བཏང་ནས་འདིའི་ཐོག་ལ་ཡང་ཅིག་སོ་སོའི་གི་བསམ་ཚུལ་ཨོ་པི་ནི་ཡན། ང་ས་ཆ་ཡོད་ས་དེ་ཊོ་རོན་ཊོ་ལ་མལ་ཊི་ཀལ་ཅར་རེད་གསུང་གི་ར། སོ་མལ་ཊི་ཀལ་ཅར་ལ་རིགས་མ་འདྲ་མ་འདྲ་ལུང་པ་ཁོ་ཁ་ས་ནས་མི་ཡོད་རེད། ཨ་ནི་ང་གྲོགས་པོ་གྲོགས་མོ་ཁ་ཤས་ཡོད། ཁོང་ཚོ་དགའ་བོ་ཡིན་ནའི་དགའ་བོ་ག་རེ་ལུང་པ་མ་འདྲ་དེ་འདྲ་ཡོད་རེད། ད་ ད་དེ་I think personal choice ལ་རེ་བ་འགྲོ་གི་འདུག་ར། ཨ་ནི་ཕ་མ་འགྲོ་ཕ་མ་དང་ཚོའི་གསུང་ཆོས་འགྲོ་ཞིག་ག་ལ་རེད། བོད་པ་བོད་པ་ཡིན་ན་ཡག་ག་ཡོད་རེད་བསམ་གྱི་འདུག་ར། ང་རང་ཚོར་བ་འོང་དེ་ར། ད་རེས་རྣམ་པ་ཚོ་ཟླ་བ་གཅིག་ལྷག་ཅིག་རིང་ལ་ཡ་ད་བོད་ཀྱི་རིག་གཞུང་ད་ཅིག་སྐད་ཡིག་ལྷག་པར་དུ་བོད་ཡིག་འབྲི་སྟངས་རེད། བོད་སྐད་སྐྱོན་སྟངས་རེད། ད་དེ་ཚོ་ག་ལ་གང་འཚམ་ཅིག་སྦྱངས་གནང་འདུག་ད་དེ་ཚོ་ད་ཉི་མ་ཁ་ཤས་ཅིག་ལ་ཁྱེད་རང་ཚོ་ཕར་ས་གནས་ལ་ལོག་ཕེབས་ཀྱི་རེད་བ། ད་དེ་ཚོ་ག་འདྲས་རྒྱུན་འཛིན་གནང་གིན་པས་ཁྱེད་རང་ཚོ། I guess I'll review it in the night time, like before bed. Make sure I don't forget the, like, Tibetan language I've learned. ད་སང་ཉིན་ནི་ང་བོད་སྐད་མང་ཙམ་རྒྱབ་རྒྱུ་འདི་ཐབས་ཤེས་བཏང་ངེས། ད་ངའི་བོད་སྐད་འདི་ཏིས་ལའིཀ་སྡུག་པ་ཆགས་འདུག་སོ་ངའི་ཨ་མ་ལགས་དང་པ་མཉམ་དུ་བོད་སྐད་མང་བ་རྒྱབ་རྒྱུ་འདི་ཐབས་ཤེས་བཏང་ངེས། ང་བོད་ཡིག་ག་ཅིག་སློབ་གྲྭ་མང་ཙམ་བསྟེན་ཐབས་ཤེས་བྱས་ཡོད་ར། ཨ་ནི་བོད་ག་ཅིག་ཧིས་ཊི་རི་འདྲ་བོ་དང་ནང་ཆོས་སྐོར་ལ་མང་ཙམ་སྦྱང་ཡ་ཐབས་ཤེས་བྱས་ཡིན། གཅིག་ན་most probably ང་ཚོ་ཊོ་རོན་ཊོ་ད་ཁ་ཤས་ཡུ་ནི་ཝར་སི་ཊི་ཁ་ཤས་ལ་བོད་ཡིག་དང་ནང་ཆོས་དང་དེ་འདྲའི་ཀོར་སེ་མང་པོ་སྤེལ་ཡོད་རེད། ཨོ་ཕར་བྱེད་ཀྱི་ཡོད་རེད། སོ་དེ་འདྲའི་མང་ཙམ་བསྟེན་ཡ་གི་ཐབས་ཤེས་བྱས་ཡིན། ཨ་ནི་གཅིག་བྱས་ན་ང་ཤེས་ན་ས་ར་ལ་མ་རང་བྱས་ལ་ཐབས་ཤེས་བྱས་ཡིན། ང་ད་མུ་མཐུད་ནས་བོད་ཡིག་བསླབ་ཏུ་འགྲོ་ཡིན། ཨ་ནི་པཱ་ལགས་མཉམ་དུ་དུས་ཚོད་ཡོད་དུས་བོད་ཡིག་ཀློག་བྱས། བོད་ཡིག་བཀའ་མོལ་གནང་། ཨ་ནི་ནང་མི་ཐུག་དུས་བོད་སྐད་རྒྱབ། ཅོ་ཅོ་ལགས་མཉམ་དུ་བོད་སྐད་རྒྱབ། ཨ་ནི་ངའི་བོད་པའི་རོགས་པ་རྣམས་ཚོ་དེ་ཚོ་བོད་སྐད་མང་ང་རྒྱག་ཡིན། ང་བས་ང་མཐོ་སློབ་འགྲོ་ས་ལ་བོད་པ་མང་པོ་ཡོད་མ་རེད། ངས་ང་བོད་པ་གཉིས་གསུམ་གཅིག་པུ་ཤེས་ཀྱི་ཡོད། བྱས་ཙང་ང་ད་མཐོ་སློབ་འགྲོ་དུས་ད་ང་ཕ་མ་མཉམ་པོ་དང་སྤུན་ཀྱག་མཉམ་པོ་བོད་སྐད་རྒྱག་རག་གི་མི་འདུག་བྱས་ཙང་ངས་སློབ་ཕྲུག་ཅིག་ང་ལ་ལྟ་ཚུལ་ཨེཌ་ཝའི་སི་ཡག་པོ་དཔེ་སྤྲད་སོང་། ང་ད་ཝི་ཆེ་ཊི་མང་ཆེ་ང་སྤུན་ཀྱག་དང་ང་བོད་པ་གྲོགས་པོ་གྲོགས་མོ་ཚང་མ་ལ་ནི་ང་ད་བོད་སྐད་ད་ངས་འདི་དམིགས་ཡུལ་འདི་རེད། བོད་སྐད་འདི་བོད་སྐད་མང་རྒྱག་ཆེད་དུ་བྱས་ཙང་ང་ཝི་ཆེ་ཊི་མང་ཆེ་ཡ་དང་ང་སྤུན་ཀྱག་རྒྱ་གར་ལ་ཡོད་རྒྱུ་དང་ག་ས་ཨ་རི་ལ་ཡོད་རྒྱུ་ཚང་མ་ལ་ང་བོད་སྐད་རྒྱག་ཡ་དེ་འདྲ་བྱས་ནས་ཝི་ཆེ་ཊི་བྱས། ཨ་ནི་ང་བོད་མཐོ་སློབ་ལ་འགྲོ་དུས་ང་དེ་ཅི་ཅི་ངེས་པར་དུ་ང་ནང་ཆོས་དེ་མང་སྦྱང་གི་འགྲོ་སོང་། བྱས་ཙང་ངས་ཅི་བྱས་ན་ནེག་སི་སེ་མེ་སི་ཊར་ལ་ང་ད་ནང་ཆོས་ང་ཅིག་ཅིག་ཀོར་སི་ཅིག་བྱས་འཛིན་གྲྭ་བྱས་ཡ། བྱས་ཙང་འདི་ངས། ད་ལྟ་མོ་རང་ཁོ་རང་གིས་ཅིག་གསུངས་གནང་སོང་ཨ། ཝི་ཆེ་ཊི་བཟོས་འགྲོ། ཁྱེད་རང་ཚོ་ད་ལྟ་དེ་ལ་ཡོད་རྒྱུ་སློབ་ཕྲུག་དེ་གས་ཅིག་བཟོས་ནས་འགྲིག་འདུག་ཁྱེད་རང་ཚོ་ཅིག་དེ་འདྲའི་ཝི་ཆེ་ཊི་ཚོགས་པ་ཞིག་བཟོས་རོགས། ཨ་ནི་རྒྱུན་དུ་ནས་བོད་སྐད་རྒྱབ་བསྡད་ཡོད་རོགས། དེ་འདྲའི་ཞིག་ཐབས་ཤེས་བྱས་ནས་འགྲིག་གི་འདུག་ཨ་ལེ་བ་འོ་དེ་ཡག་པོ་འདུག་ངས་བསམ་ན་ཁ་ཅིག་ང་ཚོ་ཕར་ཚུར་ད་མ་ཐུག་ན་བས་ད་དེ་མཚམས་མཚམས་དྲན་པ་བརྗེད་རོགས་བྱས་ན་ད་ཝི་ཆེ་ཊི་མཉམ་བོད་སྐད་གཅིག་པུ་རྒྱབ་ན་ནི་དེ་ཡག་པོ་བས་ཆགས་ཀྱི་རེད་བསམ་གྱི་འདུག་རོ། ཁྱེད་རང་ཚོ་ད་ལྟ་དེ་ལ་ཡོད་རྒྱུ་ཚང་མ་ངོ་ཤེས་ཀྱི་ཡོད་རོ། ཁྱེད་རང་ཕ་གི་ས་གནས་ལ་སླེབས་སོང་ན་ད་ད་རེས་སྦྱང་སྐྱོར་འདི་གའི་མུ་མཐུད་ནས་ག་འདྲས་སེ་རྒྱུན་འཛིན་གནང་ཐུབ་ས་རེད། ཕར་འགྲོ་དུས་ཙམ་པ་ག་རེ་ང་ཚོ་བོད་སློབ་གྲྭ་འདྲ་གཅིག་ན་དུས་ཚོད་ཁ་ཤས་ཅིག་འགོར་ཡོད་ར། ཡིན་ནའི་ངས་ཟེར་ན་དེ་ཉི་མ་རྟག་པར་ཆུ་ཚོད་1་བྱས་ན་ཞེ་དྲག་ཡག་མཐོང་གི། ཨ་ནི་དེ་ནས་ནང་ཆོས་དང་སྒོམ་རྒྱབ་ཡ་མུ་མཐུད་ནས་བྱེད་ཡོད། སྔོན་མ་ད་ང་གྲོགས་པོ་གུ་རུབ་ནས་ཨེ་འདྲ་ཡག་པོ་ཡོད་མ་རེད། སྡུག་ཤོས་ར་བ་ར་ད་བོད་སྐད་བྲིས་ཡ་ད་ཀློག་ཡ་ད། ད་ད་ལོ་ལོ་ད་ཨ་རི་ལ་དུ་ད་ཁོང་ཚོ་མདུན་ལ་ཤོ་ཨོཕ་བྱས་ཡིན་ད། ལགས། ཨ་ནི་ད་མཐའ་མ་དེ་ལ་ཕ་མ་གཉིས་ཅིག་ཡང་གསུང་ཡས་དེ་འདྲ་ཡོད་ན། ང་ཚོའི་ཕ་མ་དེ་འདྲ་ཡོད་པ་ཡིན་ན་རྗེས་མ་དེ་བ་མཐོ་སློབ་དང་སེ་ར་མཐོ་སློབ་དང་ཡང་TCV་དང་དེ་འདྲ་བཏང་ཐུབ་ན་ནི་སོ་སོའི་མཉམ་དུ་མཉམ་འཛོམས་འདྲ་བོ་བྱེད། ད་འཛུལ་ཞུགས་འདྲ་བོ་བྱས་ཟེར་ན་དཔེ་ཕན་འདྲ་བོ་ང་ཚོ་ལ་ཕན་ཐོགས་སོང་། ཁྱེད་རང་རྣམ་པ་ལ་ད་ཅིག་ཕན་ཐོགས་ཡོད་ཀྱི་ཅིག་རེ་བ་འདྲ་བོ་ཞིག་འདུག་ད་ཡང་ཕན་ཐོགས་ན་ང་འདི་འདྲ་བོ་ཞུ་ཡ་ཡང་ཐུགས་རྗེ་གནང་ཞུ། ང་རང་ཡིན་དུས་སྔོན་མ་ཡིན་ན་དེ་སེ་ར་ལ་ཐོ་མ་རྒྱག་སྔོན་ལ་མི་དེ་ཚོ་ཕ་ག་ལ་ཨེ་འདྲ་ལབ་ཀྱི་རེད། ཨོ་སེ་ར་སློབ་གྲྭ་འགྲོ་ན་ཁྱེད་ཚོ་བོད་ཡིག་གནས་ཚད་མཐོ་བོ་དགོས་རེད་ལབ་ནས། ཨ་ནི་དེ་ནས་སོང་ཙང་ཁོང་ཚོ་འདི་བྱོས་ཡོད་མ་རེད། རྒྱག་ཡོད་མ་རེད་ལ། ཨ་ནི་ད་ད་རིང་ང་རང་དངོས་སུ་དེ་བཅར་ར། ཨ་ནི་འདི་ཨེ་འདྲ་མ་རེད་འདུག་ལ། ཨ་ནི་ད་ཁོང་ཚོ་སློབ་ཕྲུག་གནས་ཚད་འདྲ་མི་འདྲ་ཡོང་གི་འདུག་རྨང་གཞི་ཁོ་རང་ཀ་ཁ་ག་ང་མ་ཤེས་མཁན་ནས་ཡོང་མཁན་འདུག་ཨ་ནི་འདི་ལས་འབྲིང་ང་འདུག་ཨ་ནི་འདི་ལས་གནས་ཚད་མཐོ་བ་འདུག་ཨ་ནི་འདི་ཕ་མ་འདི་ཚོ་ལ་ཡང་གོ་རྟོགས་སྤེལ་ན་ཁོང་ཚོ་སྤུ་གུ་འདི་ཚོ་བཏང་སྲིད་ཀྱི་ར། ང་རང་ཡང་ནི་སྔོན་མ་བཏང་མེད། ཁོང་ཚོ་འདི་འདྲའི་གནས་ཚད་མཐོ་བོ་དགོས་དུས་ཙམ་པ་ཨ་ནི་འདི་འདྲ་འགྲོ་ན་ཡོང་གི་མ་རེད་བསམ་ནས་ཨ་ནི་བཏང་ཡོད་མ་རེད། འདི་འོ་འདི་བྱས་ནས་ཡང་ཕ་མ་འདི་ཚོ་ཡང་བཏང་འདོད་ཡོད་ན་འདི་འདྲ་བྱས་ནས་འདུག་ལབ་ནས་ཕ་ད་ཁོང་ཚོ་ལ་དེ་ལ་ཡང་ལན། ལགས། ཨ་ནི་ཁྱེད་རང་ཚོའི་ནང་ལོགས་ལ་ད་ཅིག་མཐའ་མ་སོ་སོའི་གྲོགས་པོ་གྲོགས་མོ་ལ་བརྡ་ལན་འགྲོ། Any message to your friends back at home? དེ་ཡིན་པས། སྐྱིད་པོ་འདུག་ས་ར་ཡོང་ན་ཨོ་ཙི་སྐྱིད་པོ་ཡོད་རེད། ད་ཆུ་དེ་གཟབ་གཟབ་བྱེད་དགོས་རེད། ཆུ་དང་ཁ་ལག་དེ་གཟབ་གཟབ་བྱེད་དགོས་རེད། བོད་སྐད་ཡག་པོ་སྦྱང་ཐུབ་ཀྱི་རེད། པོ་ལི་རྩེ་ཡག་ཆགས་ཀྱི་རེད། བོད་སྐད་ཡག་ཆགས་ཀྱི་རེད། དྲན་གྱི་འདུག་རྗེས་ལ་ཐུག་འོ། ངའི་བསམ་པ་ད་ངའི་གྲོགས་པོ་གྲོགས་མོ་པོར་ཊི་ལེན་ན་ལྟ་ཡོད་ན། ཁྱེད་རང་ཚོ་ས་ར་ཨོར་ཊི་སི་ལ་སླེབས་ཐུབ་ན་ནི་ཨོར་རྒྱ་གར་ལ་སླེབས་ཐུབ་ན་ཡག་པོ་དཔེ་འདུག་ཟེར་བྱས་ནས་ཨ་ནི་ད་ལོ་རྗེས་ནས་ད་ཁྱེད་རང་ཚོ་རྒྱ་གར་འགྲོ་སུ་སླེབས་ཐུབ་ན་ནི་སླེབས་ཤོག་ཁ་ཅིག་སྐྱིད་པོ་དཔེ་འདུག་ང་འདི་ལ་ད་སི་རི་ཡས་ན་ང་ཚོ་བོད་པ་ཞིག་དེ་ལ་དཀའ་ངལ་མང་པོ་ཐེབས་ཡོད་ར། ཧ་གོ་མི་ཚང་མི་མང་ཆེ་ཧ་གོ། པོ་ལི་ཊི་ཀལ་སི་ཅུ་ཨེ་ཤན་འདི་ཚང་མ་ཧ་གོ་ར། སོ་ང་བི་སྔོན་མ་ནི་ལོ་མང་པོ་དཔེ་ཌི་ལེ་བྱས་འདི་དེ་རེད། སོ་ཨོ་ང་བོད་སྐད་སྦྱང་དགོས་རེད། བོད་སྐད་སྦྱང་དགོས་རེད་ཅེས་ལག་ལེན་བསྟར་ཡོད་མ་ར། ཨ་ནི་འདི་མཐོང་ད་སི་ཅུ་ཨེ་ཤན་འདི་མཐོང་དུས་སེམས་པ་སྐྱོ་རུ་ཅིག་བྱེད་ཀྱི་འདུག་ར། ཨ་ནི་བོད་པ་སྤུ་གུ་ཆུང་ཆུང་དེ་ཚོ་མཐོང་དུས་ཨོ་ད་ཁོང་ཚོ་བོད་སྐད་སྦྱང་གི་མི་འདུག་ཕང་ག་ལ་འགྲོ་བསམ་གྱི་འདུག་ར། ཡང་ད་I think སོ་སོ་སོ་ད་you have to be your own example ར། སོ་འོན་ཞིང་ཡིན་གཅིག་མིན་གཅིག་ད་སོ་སོ་སོ་ཡིན་གཅིག་མིན་གཅིག་དཀའ་ལས་རྒྱག་དགོས་རེད་བསམ་གྱི་འདུག་ར། མི་གཞན་པ་ཅ་ལ་ཀོ་མེན་ཊི་ར་ཕྱིན་དེ་ནི་ཆོ་མི་འདུག་བསམ་གྱི་འདུག་ཨ་ནི་ཕ་མ་དེ་ཚོ་ལ་དཔེ་ཞུ་ཡ་ཡིན་ར། ཀུ་ཅི་ཀུ་ཅི་ག་ལ་ར་སྤུ་གུ་དེ་ཚོ་ལ་ཨེན་ཀ་རེཇ་བྱེད་རོགས་བྱེད་ཕྱིར་ལ་ཡིན། ཨ་ནི་ང་ཚོ་ག་རེ་ཕྱི་རྒྱལ་འགྲོ་བསྡད་དུས་མི་ཚང་མ་ཀ་རི་ཡར་དང་གཞན་པ་སྐོར་ལ་བི་ཟི་རོ་ཆགས་ནས་བསྡད་བསྡད་ཀྱི་རེད། ཨ་ནི་དུས་ཚོད་མེད་དུས་ཚོད་མེད་ལ་དུས་ཚོད་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ར། ད་ལྟ་ཟླ་བ་གཅིག་འགྲོ་ནས་དུས་ཚོད་དཔེ་ཉུང་ཉུང་རེད། ཨ་ནི་འོ་ཞིག་ནས་ག་འདྲ་ཞིག་ནས་ཏིས་ཤིག་ཤུགས་ག་ལེ་ག་ལེ་བྱ་རོགས་བྱེད་ད་གསུང་བ་ཡིན་ཚང་མ་ལ། ནས་ད་ད་རེས་དེ་རྣམ་པ་ཚོ་ཅིག་ནུབ་ཕྱོགས་ནས་ཅིག་ཤར་རྒྱ་གར་ལུང་པའི་ནང་ལོགས་ལ་ཡོད་པའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཕེབས་བྱས་ཟླ་བ་གཅིག་ལྷག་རིང་ལ་ཡ་བོད་ཀྱི་སྐད་ཡིག་རིག་གནས་ཐོག་ལ་ཡ་འདུག་སོ་སོས་གང་ཐུབ་ཐུབ་ཅིག་སློབ་སྦྱོང་གནང་ཡོད་རེད། ཨ་ནི་ད་རེས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་བྱས་སོ་སོའི་མྱོང་བ་ཐོག་ལ་ཡ་ག་ལ་གང་འཚམ་ཞིག་གསུངས་གནང་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་ལོགས་ལ་ཡ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཁོང་གི་མཛད་འཕྲིན་འོད་ཟེར་འཛམ་གླིང་ཡོངས་ལ་ཁྱབ་སོང་། ང་ཚོ་གཞིས་བྱེས་བོད་མི་ཡོངས་ཀྱིས་སྨོན་ལམ་ཞུ། ཁོང་གི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་གཞིས་བྱེས་བོད་མིའི་དབུ་ཁྲིད་ཁོང་ཡིན། ནང་པའི་རྩ་བའི་བླ་མ་ཁོང་ཡིན། ཕོ་བྲང་པོ་ཏཱ་ལ་རུ་སྐྱབས་མགོན་ཆེན་པོའི་སྲས། ང་ཚོ་ཚང་མ་མྱུར་དུ་མཇལ་བར་ཤོག་ང་ཚོ་ཚང་མ་མྱུར་དུ་མཇལ་བར་ཤོག་